ཐོག་མ་དེ་ལ་འདིར་ཕེབས་པའི་ད་རྒན་ལགས་རྣམ་པ་ཚང་མ་དང་། ད་ག་ནང་བཞིན་གྱི་སློབ་ཕྲུག་ན་གཞོན་ཕོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ད་ད་རེས་ཞུ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་འགན་བཞེས་ཞུས་ན་རེད། ཐུགས་བསྐྱེད་བཞེས་ཞུས་ན་རེད། ཨ་ནི་རྒྱལ་བའི་ད་མཛད་འགན་བཞེས་ཞུས་པ་ཡིན་ན་རེད། དེ་ཚོའི་སྐོར་ལ་ད་འགྲེལ་བཤད་ཞུ་ཡ་རེད། ད་ཐ་སྙད་ག་འདྲ་ཞིག་བཏགས་པ་ཡིན་ན་ཁྱད་པར་མི་འདུག་ད་གཙོ་བོ་དེ་སྐུ་མདུན་ནས་བར་ལམ་གཅིག་ནས་ཧ་ལམ་2010 11་དེ་འདྲའི་ཅིག་སྐབས་ནས་དམིགས་བསལ་གྱི་ད་རྩལ་འདོན་གནང་བྱས་བྱས་ནས། གསུང་ཤུགས་ཆེན་པོའི་ཐོག་ནས་ད་ཐ་སྙད་དེ་ཡང་དངོས་སུ་མར་གསུངས་བྱས་བྱས་ནས། ངེད་ཀྱི་ད་ལས་འགན་བཞི་དེ་འདི་འདྲ་འདི་འདྲ་ཡིན་ཟེར་བྱས་ནས་གསུངས་གནང་ཡག་འདུག་ཟེར་བྱས་ནས། དུས་ཚོད་དེ་འདྲ་བྱས་ནས་བྱུང་བསྡད་ཡག་གི་ད་ཐུགས་འགན་བཞེས། འོ་དེའི་སྐོར་ལ་མར་འགྲེལ་བཤད་ཞུ་ཡ་དེ་ཆགས་བསྡད་ཀྱི་ཡོད། ད་དེའི་སྐོར་ལ་ཞུ་ཡ་དེ་ཁ་སང་གི་འདུག་སེ་གཏན་འབེབས་གཏན་འཁེལ་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཞུ་ཡ་ལ་སྤྱིར་བཏང་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་ཐུགས་ལ་གང་དགོངས་པ་དེ་བྱུང་བ་ཡིན་ན། ཐུགས་ལ་ག་འདྲ་ཅིག་ཡོད་པ་དེ་ད་རང་བརྒྱ་ཆ་100་ཐམ་པ་གཅིག་པ་གཅིག་རྐྱང་ཅིག་མར་སྟོན་བྱས་བྱས་རྣམ་པ་ཚོའི་མདུན་ལ་གསལ་པོ་བྱས་བྱས་ནས་བཞག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་བྱུང་བ་ཡིན་ན་ཞུ་ཐུབ་པ་དང་། སོ་སོའི་བློ་ཡི་ནུས་པས་འདང་པ་ཡིན་ན་ད་དེ་འདྲ་ཞིག་གནང་ཐུབ་དགོས་ཀྱི་ཡོད་རེད། ད་ཞུ་ཐུབ་དགོས་ཀྱི་ཡོད་རེད། ད་རེད་དེ་ངའི་ངོས་ནས་གཤམ་ལ་མར་ཞུ་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཡི་ཐུགས་འགན་ད་འགན་མཛད་འགན་ཡོད་རེད། གཞི་རྩ་མར་ཞུས་ན་ལས་འགན་བཞིའི་སྐོར་དེ་ཡིད་བཞིན་ནོར་བུའི་ཁོ་རང་གི་ཐུགས་ལ་གང་ཡོད་པ་དེ་ཇི་མ་ཇི་བཞིན་ཅིག་ཞུ་ཐུབ་ཀྱི་རེད་བསམ་བསམ་གི་ད་དེ་བརྒྱ་ཆ་100་ཐམ་པ་ད་བཤད་ཐུབ་ཀྱི་རེད་བསམ་བསམ་དེ་འདྲའི་གི་དེ་བློ་ཁོག་བཟོ་འདྲ་དེ་རེད་བ། སྤོབས་པ་བཟོ་འདྲ་དེ་ཆ་ཚང་ཅིག་སླེབས་ཀྱི་མི་འདུག་ད་ཡིན་ན་ཡང་སྐུ་མདུན་ནས་ཡང་ནས་ཡང་དུ་ད་འགྲེལ་བཤད་ཡང་ནས་ཡང་དུ་གནང་ཡོད་རེད། དེའི་སྐོར་ལ་རྣམ་པ་ཚོས་ཀྱང་གཅིག་བྱས་ན་གསན་ཡོད་ཀྱི་རེད། གཅིག་བྱས་ན་འདི་ནང་ལོགས་འདུག་སེ་མཇལ་དུས་སྒང་ལ་མང་ཆེ་ཆེ་བ་ཅིག་སློབ་ཕྲུག་ན་གཞོན་ཆུང་ཆུང་འཛིན་གྲྭ་10་པ་11་ཡན་ཆད་དེ་འདྲ་ཡིན་ས་རེད། དེ་ཡིན་དུས་སྒང་ལ་གཅིག་བྱས་ན་ཅིག་ལོ་དུས་ཀྱི་དབང་གིས་རྒྱལ་བ་རིན་པོ་ཆེ་གི་ཐུགས་འགན་བཞེས་སྐོར་དེ་རྗེས་དྲན་དེ་མ་གསན་པ་ཡོད་སྲིད། གང་ཡིན་ཟེར་ན་2010་11་ནས་བྱས་ཀྱི་རྣམ་པ་ཚོ་2010་11་དེ་འདྲའི་སྐབས་ལ་སྤུ་གུ་ཆུང་ཆུང་ཡིན་གྱི་རེད། བྱས་ཡིན་ན་བྱས་ཙང་དེ་ནས་དུས་ཚོད་དེ་ནས་ནི་རྒྱལ་བ་རིན་པོ་ཆེ་ཐུགས་འགན་བཞེས་སྐོར་ལ་དོ་སྣང་དང་དེ་ཚོ་མ་ཡོང་པ་ཡང་སྲིད། རེད་དེ་གང་ལྟར་དྲ་རྒྱའི་ཁ་ལ་དེང་སང་ག་ཚོད་ཏག་ཏག་ཡོད་རེད། ད་སོ་སོ་དོ་སྣང་མེད་ན་མ་གཏོགས་གློག་ཀླད་དང་དེ་ཚོའི་ནང་ལོགས་ལ་ག་ཚོད་གཟིགས་གཟིགས་འདུག་བ། བྱས་ཙང་ཏན་ཏན་རྒྱལ་བ་རིན་པོ་ཆེ་ཐུགས་འགན་བཞེས་སྐོར་དེ་གོ་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ངའི་ངོས་ནས་ཡང་ད་2010 ད་2008་ལ་འདི་ཡ་ཞབས་གྲལ་ལ་བཅར་ཡག་གི་སྐལ་བ་བཟང་པོ་བྱུང་བྱས་བྱས་ནས། ད་སྐུ་མདུན་ནས་ག་རེ་གནང་པ་དེ་མང་པོ་གོ་ཡག་གི་སྐལ་བ་བཟང་པོ་བྱུང་ཡོད་དུས་སྒང་ལ། ངས་མར་འདུག་གཤམ་ལ་འགྲེལ་བཤད་ཞུ་ཡག་དེ་སྐུ་མདུན་གྱི་དགོངས་གཞི་ཇི་མ་ཇི་བཞིན་དེ་བརྒྱ་ཆ་100་ཐམ་པ་མ་བྱུང་བ་ཡིན་ན་རེད། རེད་བ། དེ་དང་དཔེ་རྣམ་པ་ཐམས་ཅད་དུ་འགལ་ཟླ་དང་ལྡོག་ཕྱོགས་ལ་འགྲོ་བསྡད་ཡ་མིན་པ་ཅིག་ད་ནང་བཞིན་ག་ཚོད་ཐུབ་ཐུབ་ཀྱིས་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་ལ་ག་རེ་ཡོད་པ་དེ་དང་ཅིག་ཅི་ཐུབ་ཐུབ་གང་ཐུབ་ཅི་ཐུབ་ཀྱིས་ཐག་ཉེ་བ་ཅིག་ད་རེད་བ། ཧ་ཅང་གི་ཧེ་བག་ཆེན་པོ་རིང་པོ་བར་ཆད་ཆེན་པོ་ཤོར་ཏེ་དེ་འདྲ་ཅིག་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་བྱས་ཙང་རྒྱལ་བའི་དགོངས་གཞི་དང་ཧ་ཅང་གི་ཧེ་བག་ཆེན་པོ་མི་འགྲོ་ཡ་ཅིག་དང་། དགོངས་གཞི་དེ་དང་གང་ཉེ་ཉེ་ཅིག་དང་། ཨ་ནི་དགོངས་པའི་དེ་དགོངས་པའི་སྐུ་མདུན་གྱི་ཐུགས་ལ་གང་དགོངས་པ་དེ་གི་དོན་རྟོགས་ཡག་གི་ད་ཁ་ཕྱོགས་བཟོ་འདྲ་ཅིག་ལ་དེ་འདྲའི་འགྲོ་ཡག་གི་འགྲེལ་བཤད་ཅིག་ཞུ་ཐུབ་ཡག་གི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲའི་ཅིག་གི་ཐོག་ནས་མར་ཞུ་གི་ཡོད། ད་ཡིན་ན་ཡང་ཞུ་མཁན་ལ་འགན་ཆེན་པོ་ཅིག་ཡོད་རེད། ད་ལྗིད་ཁོག་ཚ་པོ་ཅིག་འདུག་དེ་ཨ་ནི་ཉན་མཁན་ཚོ་ལ་ཡང་དེ་ནང་བཞིན་གྱི་འགན་ལྕི་བ་ཡོད་རེད། མ་གཞི་ཡང་བཤད་མཁན་ལ་མ་གཏོགས་འགན་མེད་པ་དེ་མ་རེད། ང་ཚོ་ཚང་མ་ལ་འགན་ལྕི་རྒྱུ་ཡོད་རེད། ཉན་མཁན་གཅིག་ལ་སྤྱིར་བཏང་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་གསུངས་པ་ཡིན་ན་རེད། ད་སྤྱིར་བཏང་གི་དངོས་ཡོད་གནས་ཚུལ་རང་ལ་ཉན་མཁན་གཅིག་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་རེད། ག་འདྲས་ཅིག་ཡིན་དགོས་ཀྱི་རེད་ཟེར་ནས་གསུངས་ཡོང་དུས། ཉན་མཁན་དེ་ལ་ངེས་པར་དུ་མ་མཐའ་ཡིན་ན་ཡང་དོན་ཚན་གསུམ་ཚང་དགོས་ཀྱི་རེད། བློ་གཟུ་བོར་གནས་བསྡད་པ། རོ། གཟུ་བོར་གནས་པ་ཟེར་ལབ་ཡོང་དུས་སྒང་ལ་དང་པོ་ནས་ཀུན་སློང་གཞན་དག་ཅིག་འཁྱེར་བྱས་བྱས་ནས། ངས་ད་རེས་ཉན་གར་འགྲོ་ཡ་དེ། ཁོ་ག་རེ་བཤད་ཀྱི་འདུག་ཁོའི་བཤད་མཁན་གྱི་ཅིག་ མཚང་འདྲ་པོ་ཅིག་འདྲུས་བྱས་བྱས་ནས་སྐྱོན་འདྲ་པོ་ཅིག་མངོན་རྒྱུ་འདུག་མི་འདུག་ལྟ་ག་འགྲོ་དགོས་ཀྱི་ཡོད་བསམ་བསམ་བཟོ་འདྲ། ད་འདི་དང་འདི་ལྟ་བུའི་གི་ཉོན་མོངས་པའི་ཤུགས་ཀྱིས་བསམ་བློ་ངན་པའི་རིགས་ཀྱི་ཀུན་སློང་དེ་འདྲའི་ཅིག་འཁྱེར་ནས་སླེབས་པ་ཡིན་ན་གཟུ་བོར་གནས་པ་ཆགས་ཀྱི་ཡོད་མ་རེད་རོ། དོན་དག་དང་མཐུན་པ་ག་རེ་བཤད་ཀྱི་ཡོད་མེད། དོན་དང་མཐུན་པ་དོན་དང་ལྡན་པ་ག་རེ་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་བསམ་བསམ་གྱི་བློ་ཏག་ཏག་ཕྱི་མ་ལ་གནས་ཐུབ་ཡ་གི་བསམ་བློ་ཅིག་དགོས་ཀྱི་རེད། དེའི་ཐོག་ལ་དོན་ཚན་གཉིས་པ་འདི་ལ། ལེ་ལན་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཡོད་པ་ཟེར་བ་རེད་རོ། ཡང་དག་པ་དང་ལྟར་སྣང་དབྱེ་འབྱེད་བྱེད་ཐུབ་ཡ་གི་བློ་ཡི་རྩལ་ཡོད་པ་ཅིག་དགོས་ཀྱི་རེད། རེད་ཟེར་ན་ག་དུས་ཡིན་ན་འོ་རེད་རེད་ཟེར་བྱས་ནས་རྒྱུགས་ཤག་ཤག་མ་ཡིན་པ། མ་རེད་ཟེར་བྱས་ནས་ལབ་སོང་ན་འོ་མ་རེད་མ་རེད་ཟེར་ལམ་སང་དེ་ཡུག་ཨ་ནི་ལྐུགས་ལ་རྒྱུགས་ཤག་ཤག་བྱས་བྱས་ནས་འགྲོ་བསྡད་དེ། རི་བོང་ཅལ་འདྲོགས་ཟེར་ཆགས་བསྡད་ཀྱི་ཡོད་རེད་དེ། ལེ་ལན་འབྱེད་པའི་རྣམ་དཔྱོད་ཀྱི་རྩལ་ཡོད་པ་དེ་ཆགས་ཀྱི་ཡོད་མ་རེད། དོན་ཚན་གཉིས་པ་དེ་ཚང་དགོས་རེད། དོན་ཚན་གསུམ་པ་དེ་ལ། དང་པོ་གཉིས་པོ་དེ་ཚང་བ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། གསུམ་པ་དེ་ལ་དོན་གཉེར་ཡོད་པ་ཅིག་དགོས་རེད། གང་ཉན་ཡག་གི་དོན་དག་གང་སློབ་སྦྱོང་བྱེད་ཡག་གི་དོན་དག་དེ་ལ་དོན་གཉེར་གྱི་འདུན་པ། ངས་དེ་ཤེས་པ་བྱེད་དགོས་དེ་ག་རེ་ཡིན་ན་དེ་ག་འདྲས་ག་འདྲས་ཆགས་ཀྱི་ཡོད་ན་བསམ་བསམ་གྱི་དོ་སྣང་ཡོད་པ་ཞིག་དགོས་རེད། དེ་གསུམ་དེ་ཚང་དགོས་རེད་དེ། སློབ་སྦྱོང་བྱེད་མཁན་ཅིག་དང་འཛིན་གྲྭ་འགྲོ་མཁན་ཅིག་དང་གཏམ་བཤད་ཉན་མཁན་དང་ཆོས་ཉན་མཁན་སུ་འདྲ་ཅིག་ལ་ཡང་དེ་གཞི་རྩའི་གི་ཁྱད་ཆོས་གསུམ་དེ་ངེས་པར་དུ་ཚང་དགོས་རེད། དེའི་ཐོག་ལ་ད་ཉན་བཞིན་པའི་སྐབས་ལ་ཡང་ནམ་རྒྱུན་སངས་རྒྱས་ཀྱིས་དེ་གསུང་གི་ཡོད་རེད། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དོན་ཚན་གསུམ་གསུང་གི་ཡོད་རེད། ལེགས་པར་ཉན་པ་བྱས། ལེགས་པར་རབ་ཏུ་ཉན་པ་བྱས། ཡིད་ལ་བཟུང་བ་ཟེར་དོན་ཚན་གསུམ་གསུང་གི་ཡོད་རེད། ད་དེ་རྗེས་གཅིག་གཅིག་གཉིས་གཉིས་ཞུ་མི་དགོས་པ་བྱས། ད་གང་ལྟར། འགལ་ཞིང་སྣོད་ཀྱི་སྐྱོན་གསུམ་སྤངས་པའི་སྒོ་ནས་ཉན་དགོས་ཡ་ཞིག་གང་ལྟར་གྲུང་རི་རི་བྱས་བྱས་ནས་རི་དྭགས་དགྲ་ལ་ཆགས་པ་ལྟ་བུ་བྱས་བྱས་ཉན་དགོས་ཀྱི་རེད་གསུང་གི་ཡོད་རེད། འོ་དེ་འདྲ་ཞིག་བྱས། ད། སྤྱི་བཏང་གི་ད་ཉན་བཤད་བྱེད་སྟངས་ཀྱི་སྤྱི་ཡི་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་འགན་བཞི་མཛད་འགན་བཞི་དེའི་སྐོར་ལ་ཞུ་ཡོང་དུས་སྒང་ལ་ང་ཚོ་སྤྱི་བཏང་ནས་མིའི་སྤྱི་ཚོགས་ཁྱོན་ཡོངས་ལ་སྔོན་ལ་ཅིག་ལྟ་དགོས་ཀྱི་འདུག་རེད་བ། མིའི་སྤྱི་ཚོགས་ཡོངས་རྫོགས་ལ་འཛམ་བུ་གླིང་གི་མིའི་སྤྱི་ཚོགས་ཟེར་མཁན་དེ་ག་འདྲ་འདྲ་པོ་ཅིག་རེད། ད་དེ་ལ་ཕྱི་བལྟས་ལོག་བྱས་ཤིང་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་འགྲོ་བ་མིའི་རིགས་ཆགས་ནས་དུས་ད་ལྟའི་བར་དུ་མིའི་སྤྱི་ཚོགས་དེ་ག་འདྲས་འཕེལ་རྒྱས་བྱུང་འདུག་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་འགྱུར་ལྡོག་ཞུས་ན་རེད། ཡང་མིན་ན་གསར་བརྗེ་ཞུས་པ་ཡིན་ན་རེད། དེ་ག་འདྲས་བྱུང་འདུག་ག་འདྲས་རིག་གནས་འཕེལ་རྒྱས་བྱུང་འདུག་ཟེར་གི་མིའི་རིགས་འཕེལ་རྒྱས་ཀྱི་ཁ་ཕྱོགས་དེ་ལ་ང་ཚོ་ཕྱི་བལྟས་ལོག་ནས་རོ་ཁྱོན་ཡོངས་ཀྱི་མིའི་རིགས་དེ་ག་འདྲས་འཕེལ་རྒྱས་བྱུང་བ་དེ་ལ་ཡང་ཅིག་ལྟ་ཐུབ་དགོས་ཀྱི་འདུག་དེ་ལྟ་ཐུབ་པ་ཡིན་ན་ཨ་ནི་གཞི་ནས་རྒྱལ་བ་རིན་པོ་ཆེ་གི་མཛད་འགན་བཞི་དེ་ལ་གོ་བ་ཡག་པོ་ཆགས་ཐུབ་ཡ་གི་ཆ་རྐྱེན་སུ་འདྲ་རྨང་གཞི་ཅིག་ཚང་ཡོང་གི་རེད་བསམ་གྱི་འདུག་ད་སྤྱི་བཏང་ནས་མིའི་རིགས་འཕེལ་རྒྱས་བྱུང་སྟངས་ཀྱི་ཐོག་ལ་ནང་པ་སངས་རྒྱས་པའི་གཞུང་ནས་འགྲེལ་བཤད་རྒྱག་སྟངས་དང་ད་དེང་དུས་ཀྱི་ཚན་རིག་པའི་རོ་འཕེལ་རྒྱས་རིག་པ་སྨྲ་བ་ཚོས་ཀྱི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཡོད་རེད་ད། ཡོད་རེད་དེ། ཧ་ཅང་གི་ཅིག་འགལ་ཟླ་ཆེན་པོ་དང་དེ་འདྲ་འགྲོ་དགོས་ཡ་ད་གལ་མ་རེད་དེ་གང་ལྟར་མི་འདྲ་བ་ཅིག་གསུང་གི་འདུག་བ། ད་ང་ཚོས་ཐུན་མོང་དུ་ཁས་ལེན་བྱེད་ཐུབ་ཡ་དང་ཚང་མས་རྩོད་མེད་དུ་ཁས་ལེན་དགོས་ཡ་གི་མིའི་རིགས་མིའི་སྤྱི་ཚོགས་འཕེལ་རྒྱས་ཀྱི་རིམ་པ་དེ་ལ་བལྟས་པ་ཡིན་ན། ད་མིའི་སྤྱི་ཚོགས་ཟེར་ཡ་དེ་དུད་འགྲོའི་སྤྱི་ཚོགས་ལས་ཁྱད་པར་དུ་འཕགས་པའི་སྤྱི་ཚོགས་ཅིག་རེད། དེ་རྩོད་མེད་རེད་རོ། དུད་འགྲོའི་ཀླད་པ་ལས་མིའི་ཀླད་པ་ཡག་ཡོད་རོ། ད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཐོག་མ་མིའི་སྤྱི་ཚོགས་དེ་ག་འདྲས་སེ་བྱུང་ཡོད་པའི་རིམ་པ་དེ་ཞིབ་ཚགས་པོ་ཅིག་ད་ང་ཚོ་སུ་ཡིན་ན་ཡང་ད་ལས་སླ་པོ་ཅིག་བཤད་ཐུབ་ཡ་ཞིག་ད་དེ་གལ་ཡོད་མ་རེད། བཤད་ཐུབ་དགོས་ཡ་ཟེར་མ་ཐུབ་ན་ཡང་སྐྱོན་ཆེན་པོ་ཟེར་གལ་ཡོད་ཀྱི་མ་རེད། ད་ཡིན་ན་ཡང་ཐོག་མ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་བྱུང་ཡ་དང་རོ། སྐད་ཟེར་དེ་ཧ་ལས་པའི་ད་ཆོ་འཕྲུལ་ཆེན་པོ། ད་འདི་མི་སེར་གྱི་ནུས་པ་ཡོད་བསྡད་པ་ཅིག་རེད། སོ་སོ་སེམས་ནང་མྱོང་ཚོར་གང་ཡོད་པ་ཆ་ཚང་ཕར་སྟོན་ཡ། ཨ་ནི་སོ་སོ་གི་ཤེས་བྱའི་རྣམ་གྲངས་ག་རེ་ག་རེ་ཤེས་པ་དེ་བཅས་ཚང་མ་ལོག་པའི་སྐད་ཀྱི་ཐོག་སྐད་ཀྱི་རྣམ་འགྱུར་གྱི་ཐོག་ནས་ལུས་ངག་གི་རྣམ་འགྱུར་ལས་ཀྱང་སྐད་ཀྱི་རྣམ་འགྱུར་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་འགྱུར་མཚོན་ཡ་དང་མྱོང་བ་མཚོན་ཡ་དང་དོན་དག་མཚོན་པར་བྱེད་ཡ་ལ་སྐད་དེ་ཞེ་པོ་ཅིག་མི་སེར་གྱི་ད་དེ་སུ་འདྲ་ཆགས་བསྡད་ཀྱི་ཡོད་རེད་ད། ངོ་མཚར་ཆེན་པོ་གི་འཕྲུལ་ཆས་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐད་དེ་བྱུང་། ད་དེའི་རྗེས་ལ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཞིང་ལས་ཀྱི་གསར་བརྗེ་ད་དེ་འདྲ་གསུང་གི་འདུག་ཞིང་ལས་འདེབས་ཡག་གི་རིག་པ་དེ་རྙེད་བྱས་བྱས་ནས་ཞིང་ཁ་བཏབ་བྱས་བྱས་ནས་མི་ཆ་ཚང་ད་ཧ་ལམ་མི་ཧྲིལ་པོ་མིའི་སྤྱི་ཚོགས་ཧྲིལ་པོ་ཞིང་ལས་ཀྱི་འདེབས་འཛུགས་ཀྱི་ད་ལས་གཞི་དེའི་ནང་ལོགས་ལ་ཞུགས་བྱས་བྱས་ནས་དེ་འདྲའི་གི་མི་ མིའི་སྤྱི་ཚོགས་ནང་ལོགས་ལ་འཕེལ་རྒྱས་ཀྱི་རྐྱེན་རྩ་དེ་མ་སོང་ན་རིམ་པ་གཅིག་འདུག་སེ་བྱུང་བ་རེད། དེ་བཤད་ཀྱི་འདུག་ཨ་ནི་ད་དེའི་བྱུང་བྱས་བྱས་ནས་དེའི་རྗེས་ལ་མིའི་རིག་པ་དེ་ཡང་སྤྱང་དུ་ཕྱིན་པ་ཟེར་ན་རེད། དེ་ལས་ཀྱང་རེ་བ་དང་འདོད་པ་ཤུགས་ཆེར་འགྲོ་ཡོང་དུས་སྒང་ལ་ཞིང་ལས་འདེབས་འཛུགས་ཀྱི་དེ་གཅིག་པུའི་གི་ཐོག་ནས་ཤི་གི་ཞིང་ལས་འདེབས་འཛུགས་ཀྱི་ཟས་ཀྱི་འཚོ་བ་དེ་གཅིག་པུའི་གི་ད་འདང་གི་ཡོད་མ་རེད། བསམ་བློ་གི་རྒྱགས་ཅིག་དགོས་དུས་སྒང་ལ་ཨ་ནི་ཆོས་ལུགས་ཀྱི་གསར་བརྗེ་རོ། ཡི་གེ་གི་རྣམ་གཞག་དེ་ཚོ་བྱུང་། དེ་ནས་ཆོས་ལུགས་ཀྱི་གསར་བརྗེ་དེ་བྱུང་བ་རེད། ཆོས་ཟེར་དེ་རོ། ཆོས་བྱུང་ཡ་དེ་སྤྱི་ཚོགས་ལ་དགོས་མཁོ་བྱུང་བྱས་ནས་མི་ལ་དགོས་མཁོ་དེ་འདྲ་ཞིག་བྱུང་བྱས་བྱས་ནས་ཆོས་ལུགས་བྱུང་ཡོད་རེད། ང་ཚོ་མི་ལ་འཕྲད་ཀྱི་དཀའ་ངལ་གྱི་ནང་ལོགས་ལ། ང་རང་ཚོ་མི་སོ་སོའི་དཀའ་ལས་བརྒྱབ་ནས་སེལ་ཐུབ་ཡའི་དཀའ་ངལ་ཅིག་ཡོང་གི་ཡོད་རེད། མི་སོ་སོའི་དཀའ་ངལ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་རེད། ང་ཚོ་ལ་འཕྲད་པའི་དཀའ་ངལ་དེ་སེལ་མི་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཐད་ཀར་དེ་ལ་ང་ཚོའི་བསམ་བློའི་ནང་ལོགས་ལ་རེ་བ་ཅིག་སླེབས་ཡོང་གི་རེད། ད་དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་རོགས་བྱས་ན། དཀའ་ངལ་འདི་སེལ་ཐུབ་རོགས་བྱས་ན་བསམ་བསམ་གྱི་དེ་འདྲའི་གི་རེ་བ་ཅིག་ཁོ་རང་བཞིན་གྱིས་བུད་ཡོང་གི་རེད། སྐྱེས་ཡོང་གི་རེད། ད་དེའི་གི་རེ་བ་འདི་ཁ་སྐོང་ཡ་གི་དོན་དག་ལ་ཆོས་ལུགས་ཟེར་ཡ་དེ་དར་ཡོད་རེད། ད་ཆོས་ལུགས་དར་སྟངས་ཀྱི་རིམ་པ་དེ་ཡང་སྣ་ཚོགས་ཅིག་རེད། དེ་སྤྱི་ཡོངས་ཀྱི་ཆ་ནས་ཆོས་ལུགས་ཀྱི་ད་ཆོས་ལུགས་ཀྱི་ལྟ་གྲུབ་དར་སྤེལ་གཏོང་ཡ་གི་རིག་པ་གནས་ཡ་གི་གཞི་བཟོ་འདྲ་དེ་དེ་ནས་བྱུང་བྱས་ཆོས་ལུགས་ཀྱི་གསར་བརྗེ་ཆེན་པོ་བྱུང་ནས་ཧ་ལམ་མིའི་སྤྱི་ཚོགས་ཡོངས་རྫོགས་ད་ཆོས་ལུགས་ཀྱི་གསར་བརྗེ་དེ་ནང་ཞུགས་བྱས་བྱས་ནས་ཡིད་ཆེས་དད་པ་ཅིག་ལ་བརྟེན་བསྡད་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རིམ་པས་རིམ་པས་ཚན་རིག་གི་གསར་བརྗེ་ཆེན་པོ་དེ་བྱུང་བྱས་བྱས་ནས་ད་ད་ལྟའི་གནས་སྐབས་ལ་ང་ཚོ་ཚན་རིག་གི་གསར་བརྗེ་དེ་ནང་ལོགས་ལ་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚན་རིག་བྱས། ཚན་རིག་གི་རིག་པ་ལ་བརྟེན་པའི་འཕྲུལ་ཆས་དང་ད་ཅ་ལག་འདྲ་མི་འདྲ་སྣ་ཚོགས་པ་ཅིག་ང་ཚོ་ལོངས་སྤྱོད་བྱས་བྱས་ནས་དེ་བེད་སྤྱོད་གཏོང་བྱས་བྱས་ནས་འཚོ་བ་སྐྱེལ་བསྡད་དེ་འདྲ་ཅིག་ད་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་རིག་པའི་གཞུང་ལུགས། ཚན་རིག་གི་རིག་པ་ད་ག་དུས་ཡིན་ན་ཡང་ཚུད་བསྡད་ཅིག་ཚུད་བྱས་བྱས་རོ། གྲུབ་འབྲས་ཅིག་མ་རྙེད་པ་བྱས་ཅིག་ག་དུས་ཡིན་ན་ཡང་འབུ་གྲོག་མ་ཐང་ལ་རྒྱུག་པ་ནང་བཞིན་ཅིག་ཚུད་བྱས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་མིའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་འཕེལ་རྒྱས། སྤྱི་ཚོགས་ཀྱི་ནང་ལོགས་ལ་མིའི་བསམ་བློ་གི་རིག་པ་དེ་ཁོ་འདུག་སེ་རིམ་པས་རིམ་པས་འདུག་སེ་སླེབས་ཡོང་ཡ་ཅིག་བྱས་ཙང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཁ་ཕྱོགས་བཟོ་འདྲ་དེ་འདྲ་རེད། ད་ནང་བཞིན་གཞན་དག་ཅིག་བལྟས་པ་ཡིན་ན་སྤྱི་ཚོགས་ཆགས་བྱས་བྱས་ནས་མི་ཟེར་དེ་ཚོགས་པ་མཉམ་རུབ་བྱས་བྱས་ནས་མི་གི་སྤྱི་ཚོགས་དང་ད་ནང་བཞིན་གྱི་ཡུལ་ལུང་སོ་སོ་འཛིན་སྐྱོང་བྱེད་ཡ་གི་ཚོགས་པའི་འཛིན་སྐྱོང་བྱེད་ཡ་དང་མི་མཉམ་རུབ་བྱས་ནས་འཛིན་སྐྱོང་བྱེད་ཡ་གི་ལམ་ལུགས་དེ་དར་བྱས་བྱས་ནས་ཨ་ནི་ཆབ་སྲིད་ཀྱི་རིག་གནས་སླེབས་ཡ་དང་ད་དམངས་ཀྱི་རིག་པ་དེ་སླེབས་ཡ་དང་ད་ནང་བཞིན་ཚོང་ལས་ཀྱི་རིག་པ་ལ་སོགས་དེ་ཚོ་གྲས་དེ་ཁོ་འདུག་སེ་བྱས་སླེབས་ཡོང་གི་ཡོད་རེད། ད་དེ་འདྲའི་སླེབས་ནས་ད་ད་ལྟའི་བར་དུ་སླེབས་བསྡད་ཡོད་རེད། ད་དེ་ཚོ་གྲས་དེ་དོ་སྣང་བྱས་པ་ཡིན་ན་གོ་བ་ཆགས་ཡ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་གོ་བ་ཆགས་ཡ་ཐུབ་ཀྱི་རེད། དཀའ་ལས་ཁག་པོ་གང་ཡང་ཆགས་ཀྱི་མ་རེད་བསམ་གྱི་འདུག་ད་འདི་འདྲའི་ཅིག་ད་ད་ལྟའི་གི་སྤྱི་ཚོགས་ཀྱི་འཕེལ་རྒྱས་ཀྱི་ད་ལྟའི་གི་མཚམས་འདི་འདྲའི་ཅིག་གི་གནས་སྟངས་དང་རིམ་པ་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་འགན་བཞེས་ཟེར་དེ་གསུངས་ཡོང་གི་ཡོད་རེད། དེ་གསུངས་ཡོང་ཡ་དེ་ཐུགས་འགན་བཞེས་དེ་སྤྱི་བཏང་གི་མི་དཀྱུས་མ་ཅིག་ཟེར་ན་རེད། ད་མི་གཅིག་གིས་ང་ལ་འགན་འདི་འདྲ་ཡོད་ཟེར་གྱི་སྤྱི་བཏང་གི་འགན་བཟོ་འདྲ་ཙམ་མ་ཡིན་པ་བྱས། ཐུགས་འགན་བཞེས་དེ་ད་ལྟའི་གི་མི་ཡི་སྤྱི་ཚོགས་ཀྱི་རིམ་པ་འདིའི་སྐབས་སུ་རེད་བ། ཧ་ཅང་གི་ཉེ་བར་མཁོ་བའི་རིག་པ་དམིགས་བསལ་ཅིག་རེད་བ། གསར་བརྗེ་གི་ལས་ཀ་ཕྱག་ལས་དམིགས་བསལ་ཅིག་གསར་བརྗེ་ཟེར་ན་མཁྱེན་གྱི་འདུག་ངས་བོད་སྐད་ནང་ལབ་ཀྱི་ཡོད་རེད། ཨིན་ཇི་སྐད་ནང་ཅིག་ལབ་དགོས། ངས་འདི་ལབ་ཤེས་ཀྱི་མེད། ནང་ཆེན་ཧ་ད་གོ་གི་ཡོད་ག་རེ། གསར་བརྗེ་ཟེར་ན་ག་རེ་གསུང་གི་ཡོད་ན། ཨོ་རི་ཝོ་ལུ་ཤན་རེད། ད་རེད། རི་ཝོ་ལུ་ཤན་ཟེར་དེ་རེད། ཨོ་དེ་གསར་བརྗེ་གི་ཕྱག་ལས་ཆེན་པོ་ཅིག་རེད་བསམ་གྱི་ཡོད་ད་རོ། དེ་ཡང་ཅིག་བྱམས་བརྩེ་གི་གསར་བརྗེ་ཆེན་པོ་ཅིག་དང་། ད་རིག་པའི་གཞུང་ལུགས་ཀྱི་གསར་བརྗེ་ཆེན་པོ་ཅིག་རོ། བྱམས་བརྩེ་གི་རིག་པའི་གཞུང་ལུགས་ཀྱི་གསར་བརྗེ་ཆེན་པོ་ཅིག་ཡང་མིན་ན་སེམས་ཁམས་རིག་པའི་གི་རིག་གནས་ཀྱི་གསར་བརྗེ་ཆེན་པོ་ཅིག་རོ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ད་ལྟའི་གི་མིའི་སྤྱི་ཚོགས་ཀྱི་རིམ་པ་དེའི་ནང་ལོགས་ལ་མི་ཆ་ཚང་ལ་ཉེ་བར་མཁོ་བ་ཅིག་དང་རོ། ཤིན་ཏུ་ཉེ་བར་མཁོ་བ། མེད་ཐབས་མེད་བསྡད་པ་ཅིག་ད་ལྟའི་སྤྱི་ཚོགས་ལ་ཏག་ཏག་འདུག་དུས་ལ་སྨིན་བསྡད་པ་ཅིག་རོ། སྐབས་སུ་བབས་པའི་གཏམ། ཨ་ནི་དུས་ལ་བབས་པའི་ཆར་པ་ཟེར་བྱས་ང་ཚོ་ལབ་པ་ནང་བཞིན་འོ་དེ་འདྲའི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ག་འདྲ་རེད་ཞུས་པ་ཡིན་ན། ད་མཛད་འགན་བཞི་འདི་རེ་རེ་བྱས་བྱས་གྲངས་ཀ་བརྩི་དགོས་ཀྱི་མ་རེད་པ། ཕལ་ཆེར་རྣམ་པ་ཚོ་ཚང་མས་བརྩི་ཤེས་ཀྱི་ཡོད་ཀྱི་རེད། དང་པོ་འདི་འདི་རེད་པ། མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་རིགས་སྤྱི་ཡོངས་རྫོགས་ལ་ཞབས་འདེགས་ཞུ་གི་ཡིན་གསུངས་ཡ་དེ་གཅིག་རེད། ད་ནང་བཞིན་ཆོས་པ་ཞིག་ཡིན་པའི་ཆ་ནས། བོད་པ་ཞིག་ཡིན་པའི་ཆ་ནས། ཨ་ནི་རྒྱ་གར་དུ་ རྒྱ་གར་གཞུང་གི་ཨ་ནི་ཅིག་དུས་ཡུན་རིང་ཤོས་ཀྱི་སྐུ་མགྲོན་ཅིག་དང་། རྒྱ་གར་གཞུང་དེ་ང་རང་ཚོ་གི་གནས་བདག་ཅིག་ཡིན་པའི་ངོས་ནས་ཨ་ནི་རྒྱ་གར་གྱི་རིག་གཞུང་ལ་ཞབས་འདེགས་ཞུ་ཡས་དེ་འདྲའི་གི་མཛད་འགན་བཞེས་སོང་ཡོད་རེད། མཛད་འགན་བཞེས་སོང་ཡས་ཀྱི་ནང་ལོགས་ལ་ད་དང་པོ་དེ་མི་ཞིག་ཡིན་པའི་ཆ་ནས་མིའི་རིགས་ཁྱོན་ཡོངས་ལ་ཞབས་འདེགས་ཞུ་གི་ཡིན་གསུང་ཡས། སྤྱི་བཏང་གི་ཞབས་འདེགས་ཞུ་གི་ཡིན། ཞབས་འདེགས་དཀྱུས་མ་ཞུ་ཡས། མི་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར། ཕན་པ་དཀྱུས་མ་སྒྲུབ་ཡས་དེ་འདྲའི་ཙང་གསུང་གི་ཡོད་མ་རེད། ད་མི་ཞིག་ཡིན་པའི་ཆ་ནས་མིའི་རིགས་ཁྱོན་ཡོངས་ལ་ཞབས་འདེགས་ཞུ་གི་ཡིན། ཞབས་འདེགས་ག་འདྲས་ཞུ་གི་ཡིན་ཞེས་གསུངས་ཡོང་དུས་སྒང་ལ་རོ། མཛད་འགན་དང་པོའི་དེའི་སྐབས་སུ་ག་རེ་གསུངས་ཡོང་གི་འདུག་ཟེར་ན། ད་སྐུ་མདུན་རང་ཉིད་ཀྱི་འགྲེལ་བཤད་དེ་ད་རྣམ་པ་ཚོ་གསན་བསྡད་ཡོད་རོ། ད་འདི་ལ་ང་ཚོས་ག་འདྲས་སེ་ངེས་ཤེས་དགོས་ཀྱི་འདུག་འདི་ལ་ང་ཚོས་ལྟ་སྟངས་ག་འདྲས་ཅིག་དགོས་ཀྱི་འདུག་ང་ཚོས་འདི་ལ་གོ་བ་ག་འདྲས་ཅིག་ལེན་དགོས་ཀྱི་འདུག་ཞུས་པ་ཡིན་ན། མཛད་འགན་དང་པོ་དེ་རོ། ད་ལྟའི་གི་འཛམ་བུ་གླིང་གི་མིའི་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད། རོ། ཨ་ནི་མི་ཡི་སྤྱི་ཚོགས་དེ། འཛམ་གླིང་གི་མིའི་སྤྱི་ཚོགས་དེ་ག་འདྲས་ཅིག་ཡིན་དགོས་ཀྱི་རེད་ཟེར་ད། རོ། ཨ་ནི་མིའི་རིགས་ཁྱོན་ཡོངས་རྫོགས་ལ་དཀའ་ལས་ཁག་ཤོས་དེ། དཀའ་ངལ་ཁག་ཤོས་དེ་ག་རེ་རེད། མི་ཡོངས་རྫོགས་ལ་དཀའ་ལས་ཁག་ཤོས་དེ་ག་རེ་རེད། ཨ་ནི་ད་ནང་བཞིན་དེ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཟབ་ཤོས་དེ་ག་རེ་རེད་ཟེར་གྱི། རོ། འོ་དེ་ཚོ་གསུངས་ཡོང་གི་འདུག་ཟེར་ད། མཛད་འགན་དང་པོ་དེ། རོ། ད་ད་ལྟའི་གནས་སྐབས་ལ་འཛམ་གླིང་གི་མིའི་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་བསྡད་ཡོད། ག་འདྲས་ཅིག་རེད་ཟེར་དེ་ད་ང་ཚོ་ཚང་མས་འཛམ་བུ་གླིང་ལ་འདུག་སྤྱི་ཡོངས་ཀྱི་ཐོག་ནས་འདུག་ཨ་ནི་གཟིགས་དང་མཐོང་ཐུབ་ཀྱི་རེད། བསམ་བློ་གང་ཡང་མ་བཏང་བ་བྱས། སོ་སོ་ལ་ཁ་ལག་ཟ་ཡ་ཅིག་བྱུང་ཟེར་བྱས། དུག་ལོག་གྱོན་རྒྱུ་ཡོད་པ་བྱས། མཉམ་པོ་སུ་འདྲ་ཅིག་ཟ་རྒྱུ་ཡོད་པ་ཙང་འདུག་ལྷོད་ལྷོད་སུ་འདྲ་བསྡད་དུས་སྒང་ལ་ཁྲ་ཁྲ་སིལ་སིལ་སུ་འདྲ་ཅིག་ཞེ་དྲག་ཞེ་དྲག་བསམ་བློ་གང་ཡང་མ་འཁོར་མཁན་སུ་འདྲ་ཅིག་སྤྱིར་བཏང་ཕྱོགས་གཅིག་ནས་ང་ཚོ་མིའི་བསམ་བློ་དེ། སྤྱིར་བཏང་མིའི་བསམ་བློ་དེ་དུད་འགྲོའི་བསམ་བློ་ལས་ཁྱད་པར་དུ་འཕགས་པ་རེད་དེ། ཡིན་ན་ཕྱོགས་མང་པོ་ཅིག་ནས་རོ། དུད་འགྲོ་དང་འདྲ་བའི་ཆ་མང་པོ་བྱས། དུད་འགྲོ་དེ་ཚོ་གྲས་དེ་ཟ་ཡ་བྱུང་ཉལ་ཡ་བྱུང་ན་ནི། ཉེན་ཁ་ཆེན་པོ་ཅིག་རྒྱབ་ལོགས་འཁྲིས་ད་ག་རང་དེ་སླེབས་ཀྱི་ཡོད་པ་ཡིན་ན་ཞེ་དྲག་ཞེ་དྲག་གི་དོ་སྣང་བྱེད་ཀྱི་མི་འདུག་དོ་སྣང་བྱེད་ཐུབ་ཀྱི་མི་འདུག་དེ་ཉལ་བསྡད་ཀྱི་འདུག་དེ་སུ་འདྲ་དེ་གི་གཡའ་དེ་ཤུགས་ཆེན་པོ་ཡོད་རེད་ཅེས་གསུང་གི་འདུག་ཞེས་དེ་ཏན་ཏན་ཡོང་གི་ཡོད་ས་རེད། ག་འདྲ་རེད་ལབ་དུས་ད་འཛམ་བུ་གླིང་ལ་ཁྱོན་ཡོངས་འདུག་ཅེས་གཟིགས་དང་། ཚུར་ཕྱོགས་དེ་ལ་མི་ཕྱུག་པོ། རྒྱུ་ཆེན། དཔོན་ཆེན། དབང་ཆེན། མི་ཆེན་རོ། དེ་འདྲའི་གི་གྲགས་ཆེན། སྟོབས་ཤུགས་རོ། དབང་ཤུགས་ཆེན་པོ་ཚོ། ཚུར་ཕྱོགས་དེ་གྲ་རྒྱས་ཐག་ཆོད་ཅིག་འཚོ་བ་སྐྱེལ་གྱི་ཡོད་རེད་ད། འབེལ་འབེལ་ལྷུག་ལྷུག་བྱེད་བྱས་ནས། ད་འདིའི་ནང་ལ་ད་ཅིག་ཟས་རྒྱུ་ཅིག་ཨ་ཡོད་བསམ་བསམ་སུ་འདྲ་བྱེད་ཅིག་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། འཁྲིས་ད་ག་རང་དེ། སྒོའི་འཁྲིས་ད་ག་རང་དེ་ལ་མི་ལྟོགས་ཤི་བསྡད་ཀྱི་ཡོད་རེད། རོ། ལུས་ལ་གོན་ཡ་ཡོད་མ་རེད། ཨ་ནི་ཁ་ལ་ཟ་ཡ་ཡོང་རག་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བསྡད་ས་གི་གནས་ཡོང་གི་ཡོད་མ་རེད། དེ་འདྲའི་གི་ད་གནས་སྟངས་ཅིག་རེད་བ། སོ་སོ་འཁྲིས་ལ་ཡོད་མཁན་ཚོ་དེ་འདྲའི་དཀའ་ལས་ཆགས་བསྡད་ཀྱི་ཡོད་རེད། ཚུར་དེ་དེ་འདྲའི་གནས་སྟངས་ཅིག་ད་འཛམ་བུ་གླིང་འདུག་སེ་ལྟ་ཡོང་དུས་སྒང་ལ། འབྱོར་ལྡན་གྱི་ད་ལུང་པ་དང་། དཔལ་འབྱོར་དཀའ་ངལ་ཡོད་བསྡད་མཁན་རོ། ཧ་ཅང་གི་དབུལ་པོ་ཨ་ཧྥེ་རི་ཁ་གི་ལུང་པ་དང་ད་ལུང་པ་མང་པོ་འདུག་བ། བྱང་ཀོ་རི་ཡ་གི་གནས་སྟངས་ནང་ལོགས་དེ་འདྲ་ཞིག་ལྟ་དུས། ཤེས་དེ་འདྲའི་གི་ཧེ་བག་ཆེན་པོ་ཅིག་ད་ང་ཚོ་འཁྲིས་ལ། ད་འདི་འཁྲིས་ལ་ཡོད་པ་ཡིན་ནའི་དེ་གི་བདེ་སྡུག་གི་དཀའ་ངལ་དེ་སོ་སོ་དང་འབྲེལ་བ་ཡོད་པ་ཞིག་གིས་ཚོར་ཐུབ་ཡོད་མ་རེད། ད་ཁོ་སྣང་མེད་འདུག་སེ་བཏང་བྱེད་བཞིན་རོ། སྣང་མེད་ཤོག་ཟེར་ལབ་དགོས་རེད། གཏོང་ཟེར་ལབ་དགོས་རེད། ག་རེ་ལབ་དགོས་རེད། ད་གང་ལྟར་དེ་འདྲ་ཅིག་རེད། ཕྱོགས་གཞན་དག་ཅིག་ནས་ལྟོས་ད། ད་ཞེད་སྣང་ཚ་པོ་ག་ཚོད་ཆགས་ཡོད་མེད་དེ། ང་ཚོ་སྨན་ཁང་ཟེར་ཡ་དེ་མི་གི་སྲོག་སྐྱབས་ཡ་རེད། དངོས་གནས་བྱས་ན། རོ། བྱམས་བརྩེའི་ལག་ལེན་བསྟར་ས་གི་དེ་ཆགས་བསྡད་ཀྱི་ཡོད་རེད། བསྟི་གནས་སུ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། ད་མི་ནད་པ་སྲུང་སྐྱོབ་སྲོག་སྐྱབས་ཡ་གི་དེ་འདྲའི་གི་བསྟི་གནས་ཅིག་ཡིན་དགོས་ཀྱི་ཡོད་རེད། སྨན་པ་ག་འདྲ་ཅིག་ཡོད་པ་ཡིན་ན། དེང་སང་རོ་སྨན་ཁང་ཆེན་པོ་ཅིག་ནང་ལོགས་སྨན་པ་ཚད་ལྡན་གྲགས་ཅན་ག་འདྲ་ཅིག་ཡོད་པ་ཡིན་ན་རེད། ད་དངུལ་སྤྲད་ཡ་མེད་ན་དེ་ན་ཚ་བཅོས་ཡ་ཞིག་ད་སེམས་ཐག་རེད་འདུག་རོ། ནད་པ་ཕར་ཕྱོགས་དེ་ཛ་དྲག་ཞེ་པོ་ཆགས་ནས་དེ་འགྲོ་བསྡད་ཡོད་རེད་དེ། ཨ་ལས་ངེད་ལ་དངུལ་ཡར་བཅུག་ཟེར་ད། རོ། དངུལ་ཁང་ནང་དངུལ་ཡར་བཅུག་ན་མ་གཏོགས་ལས་ཀ་ཁོ་རང་བྱེད་རོགས་བྱེད་ཀྱི་མི་འདུག་ད་ལུང་པ་ཁ་ཤས་དེ་སྨན་ཁང་ཁ་ཤས་དེ་ནས་མི་བསད་ཡོད་པའི་སྐད་ཆ་འདུག་ཁོ་རང་གི་ད་སྒྲོམ་གཞི་འགྲོ་སྟངས་མ་འདྲ་བ་ཅིག་བཟོ་ཐུབ་ཡོད་ཀྱི་རོ། གང་ལྟར་ལུང་པ་མང་པོ་ཅིག་ད་ང་རང་ཚོ་ཡོད་ས་ཡིན་ན་རེད། ད་ནང་བཞིན་གྱི་རྒྱ་ནག་ལ་ཡིན་པ་ཡིན་ན་རེད། ལུང་པ་མང་ཆེ་ཤོས་ཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད་ད། རོ། སྨན་ཡིན་ན་ཡང་ཚོང་རྫས་ཆགས། སྨན་པ་ཡིན་ན་ཡང་ཚོང་པ་ཆགས། མང་པོ་ཅིག་ད་ནང་བཞིན་གྱི་ད་ལྟའི་གི་དམག་དེ། དམག་འགྲོ་བཞིན་པ་དེ་ལ་བལྟས་པ་ཡིན་ན་ང་ཚོ་འདི་ལྷོད་ལྷོད་ཅིག་བསྡད་ཡོང་གི་རེད། གཉིད་འདྲ་ཁུག་སྐད་ཆ་འདྲ་བཤད། ཇ་ཞིམ་པོ་འདྲ་འཐུང་ཐུབ། ད་ཕར་ཕྱོགས་དེ། མེ་མདའ་རྒྱག་རེས་བྱས་ནས་རོ། མི་སྲོག་གཅོད་རེས་བྱེད་བཞིན་འགྲོ་བསྡད་ཡོད་རེད། བྱས་ཙང་། དེ་འདྲ་ཅིག་རེད། ད་དེ་ཡི་རྒྱབ་ལོགས་ལ། དེ་ལུང་པ་གཉིས་གཅིག་པུ་གི་མི་མཐུན་པ་ཆགས་ནས་འཛིང་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ་བྱས། ད་དེའི་རྒྱབ་ལོགས་ལ་ཧ་ལམ་འཛམ་བུ་གླིང་དུམ་བུ་གཉིས་བཟོ་འདྲ་ཅིག་ཕྱིན་བྱས་ནས་དེ་འགྲོ་བསྡད་ཀྱི་འདུག་བ། ཁག་ཅིག་ཡུ་ཁུ་རེན་ཕྱོགས་ལ་ལངས། ཁག་ཅིག་ཕར་ཕྱོགས་ལངས། གང་ལྟར་སྤྱི་ཡོངས་ཀྱི་རོ་འཛམ་གླིང་ཁྱོན་ཡོངས་དུམ་བུ་གཉིས་ལ་ཕྱེ་བྱས། དུམ་བུ་གཉིས་གསུམ་ཅིག་ལ་ཕར་ཕྱེ་བྱས་བྱས་ནས་དེ་འདྲའི་གི་ཛ་དྲག་པོ་ཅིག་རོ། ད་དམག་ཆེན་གཉིས་པ་དེ་རྒྱབ་ཚར་ཟིག་རེད། ང་ཚོ་དངོས་གནས་ཀྱི་དུས་རབས་ཅིག་བརྩིས་པ་ཡིན་ན་དུས་རབས་ད་ད་ལྟ་དུས་རབས་21འགོ་སྟོད་རེད། དུས་རབས་20པ་དེ་ད་ལོ་ད་ལྟའི་ད་2023ར། ལོ་23སྔོན་ལ་དུས་རབས་20པ་རེད། དུས་རབས་20པའི་འགོ་སྟོད་ལ་དམག་ཆེན་གཉིས་པ་ལངས་ཚར་ཟིག་རེད། ལོ་སྟོང་ནག་དེའི་རིང་ལ་མི་ས་ཡ་ས་ཡ་ས་ཡ་བྱས་བྱས་ནས་བསད་བྱས་བྱས་ནས་དམག་གི་རྐྱེན་གྱིས་རོ། དེ་འདྲ་བྱུང་བ་རེད། ད་དེ་གི་དྲོད་དེ་རྩ་ནས་ཡལ་ཡོད་མ་རེད། མི་ཚེ་སྲོག་འགྲོ་ཡ་གི་དམག་ཆེན་གཉིས་པའི་སྐབས་ཀྱི་མི་ད་ལྟ་ཡང་འདུག་བ། བྱས་ཙང་དེ་འདྲ་རེད་དེ། ད་ད་ལྟ་དམག་ཆེན་གསུམ་པ་ཞིག་རོ། ད་མངོན་གསལ་མེད་པའི་དམག་ཆེན་གསུམ་པ་ཟེར་ལབ་དགོས་ཀྱི་ཡོད་པ་ཡིན། གང་ལྟར་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ག་རེའི་ཆེད་དུ་ཡོང་གི་ཡོད་རེད། ག་འདྲས་སེ་ཡོང་གི་ཡོད་རེད་ཟེར་དེ་འདྲའི་བསམ་བློ་བཏང་དུས་ཡོང་མི་དགོས་ཡ་ཅིག་ཡོང་གི་ཡོད་པ་དེ་ད་གསལ་པོ་རེད། ད་ཞིབ་ཚགས་པོ་དེ་ད་ག་འདྲས་སེ་འགྲོ་གི་ཡོད་ན། འོ་དེ་འདྲ་འདྲ་བོ་ཅིག་རེད། བྱས་ཙང་ད་ལྟའི་གི་འཛམ་བུ་གླིང་དེ་བྱམས་བརྩེ་དགོས་ན་ཡང་བྱམས་བརྩེས་ཕོངས་བསྡད་པ། བདེན་པ་དགོས་ན་ཡང་བདེན་པས་ཕོངས་བསྡད་པ། རེད་བ། སྐྱག་རྫུན་སུ་གཅིག་ལ་དགོས་ཀྱི་ཡོད་མ་རེད་དེ། སྐྱག་རྫུན་གྱིས་ཁེངས་བསྡད་པ། མ་རབས་སུ་གཅིག་ལ་དགོས་ཀྱི་ཡོད་མ་རེད་དེ། མ་རབས་ཀྱིས་གང་བསྡད་པ། དེ་འདྲའི་གི་ཡ་ང་ཡི་སྤྱི་ཚོགས་ད་ད་ལྟའི་འཛམ་བུ་གླིང་དེ་བ་དེ་འདྲ་ཅིག་རེད། ཤུགས་གཅིག་ནས་བལྟས་པ་ཡིན་ན་དེ་འདྲ་རེད་འདུག་ད་ང་རང་ཚོ་སོ་སོ་ཡོད་ས་གི་ཁོར་ཡུག་དེ་ཡི་ནང་ལོགས་ལ། དངོས་གནས་ཀྱི་ཉིན་རེ་ཉིན་རེ་གི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་བྱས་བྱས་ནས། ང་ཚོ་མི་མང་པོ་ཅིག་འདུག་སེ་མཉམ་དུ་བསྡད་ཡོད་རེད། དུས་རྒྱུན་དུ་ཡང་རྣམ་པ་ཚོ་སློབ་གྲྭ་ནང་བཞུགས། ཉེ་འཁོར་ལ་མི་མང་པོ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་སེམས་ཀྱི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་མཉམ་དུ་ཡོད་བསམ་པའི་རོ། མཉམ་དུ་ཡོད་པའི་ད་ཁྱིམ་ཚང་གཅིག་གི་འདུ་ཤེས་ལྟ་བུ་གི་དེ་འདྲའི་ཚ་སོ་སོ་གི་ཚོར་སྣང་སུ་འདྲ་དེ་ག་ཚོད་ཡོང་གི་འདུག་མི་མང་པོ་གཅིག་ལ་ཡོད་པ་ཡིན་ན་རེད། གྲོགས་མེད་ཁེར་རྐྱང་ཆགས་བྱས་བྱས་ནས་ག་ཚོད་ཡོང་གི་འདུག་ད་དེ་སོ་སོ་གི་ལྟ་ལྟ་ན་ཧ་གོ་གི་རོ། བྱས་ཙང་ད་ལྟའི་འཛམ་བུ་གླིང་འདི་ཤུགས་གཅིག་ནས་བལྟས་པ་ཡིན་ན་འོ་དེ་འདྲ་ཆགས་བསྡད་ཤག་ད་ལྟའི་འཛམ་བུ་གླིང་དེ་འདྲ། ད་འོ་ན་འཛམ་བུ་གླིང་ག་འདྲ་ཅིག་ཡིན་དགོས་ཀྱི་རེད། མིའི་སྤྱི་ཚོགས་དེ། འཛམ་བུ་གླིང་འདི་ང་ཚོའི་མིའི་སྤྱི་ཚོགས་དེ་གཅིག་ཕན་གཅིག་གྲོགས་ཀྱི་སྤྱི་ཚོགས་རོ། བྱམས་བརྩེ་གིས་གང་བསྡད་ཡོད་པ། དྲང་བདེན་གྱིས་གང་བསྡད་ཡོད་པ། ལྟ་སྐྱོང་། གཅིག་གིས་གཅིག་ལ་ལྟ་སྐྱོང་གི་དེ་འདྲའི་གི་དཔེ་གང་བསྡད་ཡོད་པ། སེམས་ཁུར་གྱིས་ཁེངས་བསྡད་ཡོད་པ། དཀའ་ངལ་ཅིག་འཕྲད་པ་ཡིན་ནའི་ང་ལ་སྡུག་སྐད་རྒྱག་ས་ཡོད། སྐད་རྒྱག་ས་ཡོད། ཨ་ནི་རོགས་པོ་གཡས་ལ་སྐད་བཏང་ཡོད། གཡོན་ལ་སྐད་བཏང་ཡོད། མདུན་ལ་ཡོད། རྒྱབ་ལ་ཡོད་བསམ་པའི་དཀའ་ངལ་འཕྲད་པ་ཡིན་ན་སེམས་ཁྲལ་མེད་སང་སང་གི་སེམས་པ་ལྷོད་ཤིག་གིས་བྱེད་ཅིང་བསྡད་ཐུབ་ཡས་སུ་བསྡད་ཆོག་ཡས་སུ་འདྲ་ཞིག་རེད་བ། དེ་འདྲའི་གི་སྤྱི་ཚོགས་ཅིག་ང་ཚོ་ལ་དགོས་པ་རེད། ད་ཞིག་དེ་འདྲའི་ཅིག་ཡིན་དགོས་པ་རེད། དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་དེ་རེད་བ། ད་ནང་བཞིན་བྱམས་བརྩེ་དང་དྲང་བདེན་དང་དེ་འདྲའི་གི་གང་བསྡད་པའི་སྤྱི་ཚོགས་ཅིག་མ་མཐའ་ཚུན་ཆད་ལ། ད་རིག་གནས་ཀྱི་ཁྱད་པར་དཔེ་ཕུན་སུམ་ཚོགས་པ་དང་། རིག་གནས་དར་རྒྱས་ཀྱི་ཆུ་ཚད་རིམ་པ་རིམ་པ་མང་པོ་ཡོད། དེ་ཚོ་གྲས་དེ་ཨ་ལས་སྔོན་ལ་དར་ན་རེད། དར་ཡོད་ན་རེད་མེད་ན་ཨ་ལས་དེ་ཚོ་ངས་གྲས་དེ་སྔོན་ལ་ཕར་ཅིག་བཞག་ནས། མ་མཐའི་གི་གཞི་རིམ་གྱི་མིའི་སྤྱི་ཚོགས་དེ་འོ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། རོ། འཛམ་བུ་གླིང་མིའི་སྤྱི་ཚོགས་དེ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། ད་ང་ཚོ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་བྱས་ཙང་དེ་དགོས་ཀྱི་ཡོད་རེད། དེ་ད་དགོས་ཡ་ད་ད་ལྟའི་ནི་ད་ལྟའི་ཡིན་བཞིན་པའི་སྤྱི་ཚོགས་དང་དགོས་པའི་སྤྱི་ཚོགས་ནི་བར་དུ་དེ་བར་སྟོང་ཆེན་པོ་ཞེ་པོ་ཅིག་རེད་བ། ཧེ་བག་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཤག་ད་དེ་ག་འདྲས་སེ་བྱུང་བ་རེད་ཟེར་ལབ་དུས་སྒང་ལ། བྱས་ཙང་ད་མི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། དེ་ལ་གདོང་ལེན་བྱེད་ཡ་དེ་ག་རེ་རེད་ཟེར་གྱི་ད་སྐུ་མདུན་ནས་ཐུགས་འགན་དང་པོ་དེ་གསུངས་ཡོང་དུས་སྒང་དེ་ཚོ་གསུངས་ཡོང་གི་འདུག་རོ། ང་རང་མཐོང་ཚུལ་ལ་ད་དེ་ཚོ་གྲས་དེ་མར་གསུངས་ཡོང་གི་འདུག་ད་མི་ལ་དཀའ་ངལ་ཆེ་ཤོས་དེ་གོང་དུ་ཁ་ས་མཛད་འགན་དང་པོ་གི་དེ་གསུངས་ཡོང་གི་ཡོད་རེད། དཀའ་ངལ་ཆེ་ཤོས་དེ་ག་རེ་རེད། དེ་གདོང་ལེན་ག་རེ་བྱེད་དགོས་གསུངས་ཡོང་གི་ཡོད་རེད་ཞུ་ཡིན་པ། ད་དཀའ་ངལ་ཆེ་ཤོས་དེ་སེམས་ཀྱི་དཀའ་ངལ་དེ་རེད་ད། རོ། བསམ་བློའི་དཀའ་ངལ་དེ་རེད། གྲོགས་མེད་ཁེར་རྐྱང་ལྷག་ཡ་དང་། ད་ནང་བཞིན་བྱམས་བརྩེ་གིས་ཕོངས་བསྡད་པ། དྲང་བདེན་གྱིས་ཕོངས་བསྡད་པ། ད་བཟོད་བསྲན་གྱིས་ཕོངས་བསྡད་པ། མ་རབས་ཀྱིས་ཁེངས་བསྡད་པ། འོ་དེ་ཚོ་གྲས་དེ་ང་ཚོའི་ག་ས་སེམས་ཀྱི་དཀའ་ངལ་དེ་རོ། བསམ་བློའི་ནང་ལོགས་ལ་སེམས་པ་འཁྲུག་བསྡད་ཡ། དེ་སེམས་ཀྱི་དཀའ་ངལ་དེ་ལུས་ཀྱི་དཀའ་ངལ་ལས་ཤུགས་ཆེ་བ་ཡོད་པ་དེ་ད་བཤད་མི་དགོས་པ་རེད། སེམས་པ་སྐྱིད་པོ་ཡོད་ན་ལུས་ལ་དཀའ་ངལ་དཀའ་སྡུག་ག་ཚོད་ཡོད་པ་ཡིན་ན་ཡང་ཁོ་བཟོད་ཐུབ་ཀྱི་འདུག་བ། ང་སྐྱིད་པོ་ཡོད་བསམ་བསམ་དེ་བསྡད་བསྡད་ཀྱི་རེད། ད་ལུས་ཀྱི་མཐུན་རྐྱེན་ག་ཚོད་ཡག་པོ་ཡོད་པ་ཡིན་ན་རེད། བསམ་བློའི་ནང་ལོགས་ལ་མ་སྐྱིད་པ་ཡོད་པ་ཡིན་ན། གསེར་གྱི་ཁང་པ་ནང་ལ་ཉལ་ཡོད་པ་ཡིན་ན་རེད། སྐྱིད་པོ་མི་འདུག་ཟེར་ལབ་ཀྱི་འདུག་རོ། འགྲོ་སོང་འབེལ་འབེལ་ལྷུག་ལྷུག་ག་ཚོད་དགོས་དགོས་བཏང་ཡོད་པ་ཡིན་ན་རེད། སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་ཟེར་ལབ་བསྡད་ཀྱི་འདུག་བྱས་ཙང་། མི་ལ་དཀའ་ངལ་ཆེ་ཤོས་དེ་བསམ་བློའི་དཀའ་ངལ་དེ་རེད། རྡོག་རྡོག་བྱས་ནས་ཞུས་ན་རོ། དེའི་སྒང་ལ་རིམ་པ་གཞན་དག་ཅིག་དེ་མིས་བཟོས་པའི་དཀའ་ངལ་དེ་རེད། ང་རང་ཚོ་མི་གིས་མི་ལ་སྤྲད་པའི་དཀའ་ངལ་དེ་ང་ཚོ་མི་ལ་འཕྲད་པའི་དཀའ་ངལ་གྱི་ནང་དཀའ་ངལ་ཆེ་ཤོས་ཅིག་རེད། སྤྱིར་བཏང་རང་བྱུང་འབྱུང་ཡས་ཀྱི་དཀའ་ངལ་ཡོད་རེད་དེ། རང་བྱུང་འབྱུང་ཡས་ང་ཚོ་ལ་སྤྲད་པའི་དཀའ་ངལ་དང་ང་རང་ཚོ་མི་གིས་མི་ལ་སྤྲད་པའི་དཀའ་ངལ་གཉིས་པོ་བསྡུར་བ་ཡིན་ན་བསྡུར་ཐབས་མེད་པ་རེད། རང་བྱུང་འབྱུང་བ་ཆེན་པོ་དེ་འཁྲུག་བྱས་དམག་ཆེན་གཉིས་པའི་སྐབས་ཀྱི་མི་ཤི་བ་ནང་བཞིན་དེ་འདྲའི་ཤི་བ་ག་དུས་བྱུང་ཡོད་རེད། ད་ནང་བཞིན་དམག་ཆེན་དང་པོའི་སྐབས་ལ་གཉིས་པའི་སྐབས་ལ་དམག་ཆེན་གཉིས་པའི་རྗེས་ལ་ཡང་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ཝེ་ཏི་ནམ་གྱི་དམག་འཁྲུག་སྐབས་ཡིན་ན་རེད། ད་དེ་ཁ་ཆེ་ལུང་པ་དེ་འདྲའི་ཁ་ཤས་ལ་ག་དུས་ཡིན་ན་དམག་རྒྱག་བསྡད་ཀྱི་འདུག་བ། དམག་ཆུང་ཆུང་མི་ཆུང་ཅིག་ག་དུས་ནས་ཡོད་པ་རེད། རྒྱ་གར་ང་རང་ཚོ་ཡོད་ས་གི་རྒྱ་གར་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཡང་ས་མཚམས་དུ་བ་ལ་དམག་འཁྲུག་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་པ་རེད་འདུག་ད་དེ་ཚོ་གི་སྤྱི་ཚོགས་གྲས་དེ་ཧ་ཅང་གི་ཛ་དྲག་རེད། རོ། བྱས་ཙང་དེ་ཡིན་དུས་སྒང་ལ། མི་ཡིས་བཟོས་པའི་དཀའ་ངལ་དེ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ང་རང་ཚོ་ཡོད་ས་གི་སྤྱི་ཚོགས་སོ་སོ་ཡོད་ས་གི་འཛིན་གྲྭ། ནང་མི་གཅིག་ལ་ཆ་མཚོན་པ་ཡིན་ན་རེད། ནང་མི་ཕན་ཚུན་བར་དུ་ལ་དཀའ་ངལ་དེ་ག་ཚོད་ཡོང་གི་ཡོད་མེད་ད་ཚང་མ་ལ་ཉམས་མྱོང་ཡོད་ཀྱི་རེད་བསམ་གྱི་འདུག་ཟེར། དེ་ཡིན་དུས་སྒང་ལ་མིས་བཟོས་པའི་དཀའ་ངལ་དེ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་དེ་དེ་ནི་གཉིས་པོ་དེ་ལ་གདོང་ལེན་བྱེད་ཡས་ཀྱི་རིམ་པ་དེ། འདི་ནང་ལོགས་གསུངས་ཡོང་གི་རེད། ད་མཛད་འགན་དང་པོ་དེ་ནང་ལོགས། ད་དེ་གཉིས་ལ་གདོང་ལེན་བྱེད་ཡས་དེ་ག་འདྲ་རེད་ཟེར་ན་གཞི་རྩ་ཁོ་རང་རོ། ད་སྐུ་མདུན་གྱིས་སྔ་ཕྱི་བར་གསུམ་དུ་གསུང་ཡས་ཀྱི་བཀའ་སློབ་ཡིན་ན་རེད། སྐུ་མདུན་གྱི་བསམ་བློ་རོ་དགོངས་པ་བཞེས་ཡས་དེ། གཏིང་ཟབ་པོ་ཅིག་དང་ཆ་ཚང་ངེས་ཅིག་དང་ཞིབ་པོ་ཅིག་གནད་ལ་འཁེལ་པོ་རོ་ཟབ་པོ་ཡོད་བསྡད་པ་ཅིག་ད་རྟོགས་ཐུབ་ནི་རེད་ད་རོ། དེ་འདྲ་ཅིག་ད་ཚོར་བསྡད་ཀྱི་འདུག་ག་དུས་ཡིན་ན་དེ་འདྲ་ཅིག་མཇལ་བསྡད་ཀྱི་འདུག་བྱས་ཙང་འདི་ཐད་ཀ་འདི་ལ་གདོང་ལེན་བྱེད་ཡ་གི་ཐབས་ལམ་ག་རེ་གསུངས་ཡོད་རེད་ཟེར་ན། ཨོ། མིས་བཟོས་པའི་དཀའ་ངལ་ཚང་མ་དང་ང་རང་ཚོ་གི་སེམས་ཀྱི་དཀའ་ངལ་ཆེ་ཤོས་དེ་ག་འདྲས་སེ་བྱུང་མི་འདུག་ག་འདྲས་སེ་སླེབས་བསྡད་འདུག་གསུངས་དུས་སྒང་ལ། ད་འདི་ཐད་ཀ་འདི་ལ་དཀའ་ངལ་ཚང་མ་ཡོང་ཡ་གི་མིས་བཟོས་པའི་དཀའ་ངལ་ཚང་མ་དང་སེམས་འཁྲུག་བསྡད་པའི་དཀའ་ངལ་ཚང་མ་ལོ། མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་དུ་མ་གཏོང་ཡ། མིའི་རིགས་སུ་གྱུར་པ་ཡོངས་རྫོགས་ལ། གཞི་རྩའི་བསམ་བློའི་ནང་ལོགས་ལ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་བསམ་བློའི་ནང་ལོགས་ལ་བྱམས་བརྩེ་གི་ས་བོན་ཅིག་འདུག་རོ། སྤུ་གུ་གི་ལྷན་སྐྱེས་ཀྱི་བསམ་བློ་རེད་ད། ཕར་བསླབ་མི་དགོས་པ་བྱས། རང་བཞིན་ལྷན་སྐྱེས་རང་ཆས་སུ་བརྩེ་བ་བརྩེ་བའི་ས་བོན་ཟེར་ན་རེད། བརྩེ་བ་ཅིག་འདུག་རོ། ད་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་བསམ་བློ་གི་ས་བོན་ཟེར་ན་རེད། དེ་རང་བཞིན་ལྷན་སྐྱེས་ལ་དེ་ཚོ་འདུག་དེ་ཚོ་ཡར་རྒྱས་གཏོང་ཡ་དང་། རོ། མི་གཅིག་གྱུར་གྱི་འདུ་ཤེས། ཚང་མ་ལ་གཅིག་པ་རེད། མིག་ནི་ཨ་མཆོག་ནི་སྣ་གཅིག་ཁ་གཅིག་ཡོད་གཅིག་གྱུར་ཡིན་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། བདེ་བ་སྒྲུབ་མཁན་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་དེ་བྱེད་མཁན་རོ། ཐབས་ལམ་དེ་སྒྲུབ་བཞིན་པ། བདེ་སྡུག་འདོར་ལེན་བྱེད་མཁན་གཅིག་གྱུར། གཅིག་པ་གཅིག་རྐྱང་གཅིག་དེ་ལ་ངོས་འཛིན་ཡག་པོ་ཞིག་ཐུབ་མི་འདུག་དེ་ཐུབ་དགོས་འདུག་ད་ནང་བཞིན་གྱི་བྱམས་བརྩེ་གི་ས་བོན་དང་ཨ་ནི། ཕྱོགས་ཡོངས་ལ་བསམ་བློ་གཏོང་ཡ་གི་ཤེས་རབ་ཀྱི་ནུས་པ་གོང་དུ་སྤེལ་ཡ་གི་ད་ཤེས་རབ་གོང་དུ་སྤེལ་ཡ་དྲན་པ་གོང་དུ་སྤེལ་ཡ་དེ་འདྲའི་གི་བསམ་བློའི་གི་ནུས་པ་དེ་ཚོ་གྲས་དེ་དར་སྤེལ་གཏོང་ཡ་ལ་འཐུས་ཤོར་ཕྱིན་བཞག་གཞི་རྩའི་གི་རིམ་པ་དེ་སྒང་ལ་དེ་སྣང་མེད་ལ་ཤོར། ད་སློབ་གྲྭ་འགྲོ་ཡ་དང་ལོ་ཡ་ཆེན་པོ་སླེབས་ནས་རྒན་ལགས་ཀྱིས་སློབ་སྦྱོང་སྤྲད་ཡོང་དུས་སྒང་ལ་སློབ་སྦྱོང་སྤྲད་ཡ་ཚང་མ་ལོ་མི་འདྲ་བ་དེ་ཚོ་སྒང་དོ་སྣང་བྱས་ཏེ། སྐད་ཡིག་མི་འདྲ་བ། ལོ་རྒྱུས་མི་འདྲ་བ། རིག་གཞུང་མི་འདྲ་བ། ཆོས་ལུགས་མི་འདྲ་བ། རྒྱལ་ཁབ་མི་འདྲ་བ། ཨོ་དེ་ཚོ་ཤ་སྟག་གཙོ་བོ་ཞིག་ཨ་མཆོག་ལ་བསླབ་བསྡད་དུས་སྒང་ལ། རིམ་པ་གཉིས་པ་དེ་ཚོ་སྤྲད་དེ་ཧ་ལས་པའི་གལ་ཆེན་པོ་ཅིག་མཐོང་། རིམ་པ་དང་པོ་དེ་ལ་སྣང་མེད་དུ་ཤོར། དངོས་གནས་བྱས་ན་རིམ་པ་དང་པོའི་གནས་སྟངས་དེ་ཡག་པོ་ཅིག་ངོས་འཛིན་ཐུབ། དེ་ཅིག་སོལ་བ་བཟོ་འདྲ་ཅིག་ཆགས་པ་ཡིན་ན་དེ་ང་ཚོ་ལ་གལ་ཆེ་ཤོས་ཡིན་པ་དེ་ཚོར་སོང་ན། རྙོག་དྲ་ཡོང་ཡག་གི་གཞི་ཚང་མ་རྡོག་རྩ་རེད་ཟེར་བ་རོ། མི་གཅིག་གྱུར་རེད་ཟེར་གྱི་རྒྱག་རིང་རྒྱག་མཁན་སུ་ཡོད་རེད། ཡོད་མ་རེད། ང་ནི་གཅིག་པ་གཅིག་རྐྱང་རེད། ད་གཅིག་འཛིན་དགོས་ཟེར་མཁན་སུ་ཡོད་རེད། ཡོད་མ་རེད། ད་ག་དུས་འཛིན་གྱི་རེད་ཟེར་ན། ང་ནི་ལུང་པ་ཁ་ཁ་རེད་ཤག་སྐད་ཁ་ཁ་རེད་ཤག་ཟེར་བ། བྱས་ཙང་ཨ་ནི་ང་ནི་དཔེ་རིག་གཞུང་ཁ་ཁ་རེད་ཤག་ཁྱོད་ང་དང་འདྲ་གི། ངའི་རིག་གཞུང་ཨང་ཀི་དང་པོ་ཡིན། ཁྱོད་དཀྱུས་མ་རེད་ཟེར་འདུག་ཟེར་རྒྱག་རིང་རྒྱག་ཡ་ཚང་མ་ལོ་རིམ་པ་གཉིས་པ་དེ་སྒང་ལ་ཡོང་བསྡད་ཤག་ད་དངོས་ཡོད་གནས་ཚུལ་ལ་རིམ་པ་དང་པོའི་གི་གནས་སྟངས་ནི་ང་ཚོ་ལ་གལ་ཆེ་ཤོས་རེད། རིམ་པ་གཉིས་པ་དེ། རིམ་པ་དང་པོ་དེ་གི་ཐབས་ལམ་ཙམ་རེད། ཁོ་གཙོ་བོ་མ་རེད། སྐད་མི་འདྲ་བ་དང་རིག་གཞུང་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་དེ་ཚོ་ཚང་མ་རིམ་པ་དང་པོའི་ཁ་ཐུག་ལ་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། བདེ་བ་སྒྲུབ་མཁན་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་སྒྲུབ་བྱེད་མཁན་ཡང་གཅིག་པ་རེད། དེའི་གི་ཆ་ཤས་ཙམ་རེད་དེ་ཤག་ཟེར་རོ། སྐད་མི་འདྲ་བ་ཚང་མ་ལ་བདེ་བ་སྒྲུབ་ཡག་གི་ཐབས་རེད་མ་གཏོགས་སྐད་ཡིག་བཟོ་ཡག་དེ་ཅིག་བདེ་སྡུག་འདོར་ལེན་བྱེད་ཡག་དང་སོ་སོ་ལ་བདེ་སྐྱིད་མང་དུ་ཅིག་སྒྲུབ་ཐུབ་ཡག་དང་སྡུག་བསྔལ་ཕར་སེལ་ཐུབ་ཡག་གི་ཆེད་དུ་སྐད་ཀྱི་རིག་གཞུང་དང་དེ་རིག་གནས་ཆོས་ལུགས་དེ་ཚོ་བྱུང་རེད་མ་གཏོགས་ཅིག་ཨ་ནི་ཁོ་ག་རྙོག་དྲ་ཐེབས་པའི་བཟོ་ཡག་བཟོ་ན་བཟོ་དགོས་ཡག་ཁོ་རང་མེད་ཡ། ཡོང་ཡག་ཁོ་རང་མེད་ཡ། བྱས་ཙང་རིམ་པ་གཉིས་པ་གི་གནས་སྟངས་དེ་ལ་དོ་སྣང་ཕྱི་དྲགས་ཤག་ཟེར་བ། ཁ་དོག་མི་འདྲ་བ་རེད། བཟོ་ལྟ་མི་འདྲ་བ་རེད། འོ་རིགས་རྒྱུད་མི་འདྲ་བ་རེད་ཟེར། འོ་འདི་སྒང་ལ་དཔེ་དོ་སྣང་ཕྱི་དྲགས་བྱུང་ཤག་བྱས་ཙང་མིས་བཟོས་པའི་དཀའ་ངལ་ཚང་མ་ལོ་གཞི་རྩའི་གནས་སྟངས་འདི་གསལ་པོ་བཟོས་མ་ཐུབ་ཡ་དང་འདི་ཐད་ཀ་ལ་དོ་སྣང་བྱས་ནས་རིམ་པ་དང་པོའི་གི་གནས་སྟངས་དེ་ཚོ་གྲས་དེ་ཡར་ངོ་སྤྲོད་ཡག་པོ་ཅིག་བྱེད་མ་ཐུབ་ཡ་དེ་བྱུང་ཤག་ད་གཞི་རྩ་སེམས་ལ་ཡོད་བསྡད་པའི་བྱམས་བརྩེ་གི་བསམ་བློ་དེ་གོང་འཕེལ་དུ་བཏང་། ང་རང་ཚོ་མི་ཚང་མ་ལ་རང་བཞིན་ལྷན་སྐྱེས་སུ་ཡོད་བསྡད་པའི་ཤེས་རབ་ཀྱི་ནུས་པ། ལེགས་ཉེས་འབྱེད་པའི་ཤེས་རབ་དང་ཕྱོགས་མང་པོ་ཅིག་ལ་ལྟ་ཡག་གི་བློ་དེ་བློ་སྒོ་དེ་ཤེས་ཐུབ་པ་ཡིན་ན་ཨ་ནི། མིས་བཟོས་པའི་དཀའ་ངལ་གྱི་གཞི་རྩའི་གི་རྩ་བ་བཟོ་འདྲ་དེ་ འཁྲུན་ཐག་བཅད་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་སྲིད་གཞུང་ཡོངས་རྫོགས་དང་དེའི་གི་ད་བཙུགས་བཞག་པ་ཟེར་ན་རེད། སྲིད་གཞུང་ཡོངས་རྫོགས་ཀྱི་ལམ་སྟོན་ལྟ་བུ་བྱས་བྱས་ནས། ཁོ་རང་ཚོ་གི་ད་དབང་སྒྱུར་བྱས་ཟེར་ན་མི་འདུག་གང་ལྟར་སྲིད་གཞུང་ཡོངས་རྫོགས་ཀྱི་འགན་མང་པོ་ཅིག་བཞེས་བྱས་བྱས་ཤེས་རིག་ལས་ཁུངས་དང་ཤེས་ཡོན་གྱི་སྡེ་ཚན་དེ་ཚོ་བཙུགས། སློབ་གྲྭ་མང་པོ་ཅིག་བཙུགས་བཞག་པའི་སློབ་གྲྭ་ད་འཛམ་བུ་གླིང་ཁྱོན་ཡོངས་ད་གཞུང་གི་འོག་ལ་ཡོད་བསྡད་མཁན་བཟོ་འདྲ་ཤ་སྟག་རེད་བ། ད་གཞུང་གི་འགན་འཁྱེར་ཡོང་དུས་སྒང་ལ་འགན་འཁྱེར་ས་གི་ད་སློབ་གྲྭ་ཡོངས་རྫོགས་ནང་ལོགས་ལ་ག་རེ་བསླབ་ཀྱི་འདུག་ལྟ་དུས་སྒང་ལ་ད། ཆོས་དང་རིག་གཞུང་ད་ཆོས་ལུགས་བསླབ་མཁན་ཧ་ལམ་མང་ཆེ་ཡོད་ཀྱི་མ་རེད། གང་ལྟར་ལོ་རྒྱུས་མི་འདྲ་བ་དང་སྐད་ཡིག་མི་འདྲ་བ་དང་། ཚན་རིག་གི་རིག་པ་དང་དེ་ཚོ་འདྲ་དེ་བསླབ་བསྡད་ཀྱི་ཡོད་རེད། ཕྱི་དངོས་པོ་ལ་བརྟེན་པའི་རིག་གཞུང་དེ་ཚོ་འདྲ་དངོས་པོ་འཛུགས་སྐྲུན་བྱེད་ཡ་དང་ཨ་ནི་སྤྱི་ཚོགས་ཀྱི་རིག་པ་དང་རེད་བ། སྤྱི་ཚོགས་སའེན་སི་དེ་ཚོ་འདྲ་དེ་བསླབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་བསླབ་པ་མ་གཏོགས་པའི་འཛམ་བུ་གླིང་གི་ཤེས་ཡོན་གྱི་ལམ་ལུགས་དེའི་ནང་ལོགས་ལ་བྱམས་བརྩེ་གོང་འཕེལ་དུ་གཏོང་ཡ་དང་ནང་བསམ་བློའི་གི་རིན་ཐང་དེ་ཚོ་སྤྲད་དེ་གཅིག་གྱུར་གྱི་འདུ་ཤེས་ཟེར། ང་གཉིས་གཅིག་པ་ཡིན་པ་རེད་བ། གནས་སྟངས་གཅིག་པ་ཡིན་བསྡད་པ་ཅིག་ད་ག་ནང་བཞིན་གྱི་བསམ་བློའི་ནང་ལོགས་ལ་ཡོད་བསྡད་པའི་ཅིག་ཤེས་རབ་ཀྱི་ནུས་པ་དང་རྩེ་གཅིག་པའི་ཏིང་ངེ་འཛིན་ནུས་པ། དྲན་པའི་ནུས་པ་དང་ཤེས་བཞིན་གྱི་ནུས་པ་དང་བག་ཡོད་ཀྱི་ནུས་པ་དེ་ཚོ་སྤྲད་དེ་ནང་བསམ་བློའི་གི་རྒྱུ་ཆ་དེ་ཚོ་སྤྲད་དེ་གོང་འཕེལ་དུ་གཏོང་ཡ་གི་སློབ་དེབ་དང་སློབ་ཚན་བཟོ་གི་མི་འདུག་རོ། སློབ་གྲྭའི་གི་ལམ་ལུགས་ནང་ལོགས་ལ་དེ་མི་འདུག་ཟེར། དེ་མེད་པའི་རྐྱེན་བྱས་བྱས་ནས་ཨ་ནི་རྙོག་དྲ་བྱུང་བསྡད་པ་ཕྱོགས་གཅིག་ནས་བལྟས་པ་ཡིན་ན་འོ་འདུག་སེ་ཅིག་ཆགས་བསྡད་ཤག་དེ་གསུང་གི་ཡོད། དེ་ཡིན་དུས་སྒང་ལ་སྐུ་མདུན་གྱི་མཛད་འགན་དང་པོ་དེ་གསུང་ཡོང་དུས་སྒང་ལ། ད་ལྟ་ཡོད་བཞིན་པའི་རྒྱལ་སྤྱིའི་གི་ཤེས་ཡོན་ལམ་ལུགས་དེ་འགྱུར་བ་ཅིག་གཏང་དགོས་འདུག་དེ་གསུང་གི་ཡོད་རེད་ད། ད་ལྟའི་བར་དུ་ཚན་རིག་དང་སའེན་སི་དང་ཨང་རྩིས་དང་དེ་ཚོ་གི་རིག་པ་ཡག་པོ་ཡོད་རེད། ད་དེ་གཅིག་པུ་འདང་གི་མི་འདུག་དེ་ཕྱི་དངོས་པོ་འཛུགས་སྐྲུན་བྱས་ཏེ་ཕྱི་དངོས་པོ་དང་འབྲེལ་བ་ཡོད་བསྡད་པའི་རིག་གཞུང་ཤ་སྟག་རེད། ད་ནང་བསམ་བློའི་གི་རིག་གཞུང་བྱམས་བརྩེ་གོང་འཕེལ་དུ་དང་སེམས་སྦྱོང་བརྡར་བྱེད་ཡ་གི་ཤེས་ཡོན་གྱི་སྡེ་ཚན་ཅིག་ཡོད་རེད། དེ་ནང་པའི་གི་རིག་གཞུང་ནང་ལོགས་ལ་ནཱ་ལེནྡྲ་གི་རིག་གཞུང་ནང་ཡོད་བསྡད་པའི་དེ་ཚུར་ལེན་བྱས་དེ་ཤེས་ཡོན་རང་གི་འདུ་ཤེས་ཀྱི་ཐོག་ནས་རོ། ཤེས་བྱའི་རྣམ་གྲངས་རང་ལ་བཞག་བྱས་བྱས་ནས་ཁོ་ཆོས་དད་ཡོད་མེད་དང་དད་པ་ཡོད་མེད་ཀྱི་དེ་འདྲའི་སྐད་ཆ་དགོས་ཀྱི་ཡོད་མ་རེད། ཆོས་དད་ཡོད་མཁན་ཅིག་དགོས་ཀྱི་ཡོད་མ་རེད་ཟེར། དེ་རིག་གཞུང་དེ་ཚུར་བཏོན་བྱས་བྱས་ནས་ནི་ཤེས་ཡོན་གྱི་ལམ་ལུགས་ནང་ལ་བཅུག་དགོས་ཀྱི་འདུག་ཟེར་བྱས་ནས་མཛད་འགན་དང་པོའི་ནང་ལོགས་ལ་འོ་དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་ཡོད་བཞིན་པའི་རྒྱལ་སྤྱི་གི་ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་ལ་ཤེས་ཡོན་གྱི་སྒྲོམ་གཞི་དེ་གང་འདྲ་ཞིག་རེད། ཨ་ནི་ད་ལྟའི་འཛམ་བུ་གླིང་གི་སྤྱི་ཚོགས་དེ་དང་རྒྱལ་ཁབ་ཡོངས་རྫོགས་ཀྱི་ད་སྲིད་གཞུང་གི་རོ་དབུ་ཁྲིད་ནས་བཟུང་སྟེ་གང་ལྟར་ཆབ་སྲིད་ཀྱི་སྒྲོམ་གཞི་དང་ཆབ་སྲིད་ཀྱི་དབུ་ཁྲིད་ཚོའི་གི་རོ་ད་ཆབ་སྲིད་ཀྱི་དབུ་ཁྲིད་ག་ས་ག་ལ་ཡོད་རོ། ད་ཁོ་རང་ཚོ་གི་སྤྱི་ཚོགས་སུ་འདྲ་དེའི་ནང་ལོགས་ལ། རོ། སྒྲོམ་གཞི་དེའི་ནང་ལོགས་ལ་ཡ། ཀློག་དགོས་ཡ་དང་ཁ་སྐོང་བྱེད་དགོས་ཡ་དང་ད་དུང་དོ་སྣང་བྱེད་དགོས་ཡ་དང་ཞེ་དྲག་གི་གལ་ཆེན་པོ་མེད་ཐབས་མེད་བསྡད་པ་དེ་འདུག་གསུང་གི་ཡོད་རེད། ག་རེ་ལབ་དུས་ད་ལྟ་ཡོད་བཞིན་པའི་ཆབ་སྲིད་ཀྱི་སྒྲོམ་གཞི་དང་འཛམ་གླིང་གི་ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་ལ། སོ་སོ་དབུས་ལ་བཞག་པའི་རོ། རང་དོན་དབུས་ལ་བཞག་པ། རང་དོན་ཟེར་ན་ད་འདི་རེད། ད་སོ་སོ་གཅིག་པུ་ཁུར་དགོས་གལ་ཡོད་མ་རེད། སོ་སོའི་དོན་དག་སོ་སོ་ནང་གི་དོན་དག་སོ་སོ་ལུང་པའི་དོན་དག་སོ་སོ་རྒྱལ་ཁབ་ཀྱི་དོན་དག་གང་ལྟར་རང་དོན་དབུས་ལ་བཞག་ནས་དེ་ནས་ཅིག་རོ། དོན་བྱེད་ཡ་ཅིག་དང་རང་དོན་དབུས་ལ་བཞག་ནས་ཨ་ནི་གཞི་ནས་ག་རེ་རོ། དར་རྒྱས་གཏོང་དགོས་ཀྱི་ཡོད་པ་ཡིན་ན་རེད། ག་རེ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། གང་ལྟར་སོ་སོ་རང་ཉིད་དབུས་ལ་བཞག་ནས་དེ་ལས་ཀ་བྱེད་ཡ་ཅིག་མ་གཏོགས་རོ། བྱེད་ཤེས་ཀྱི་མི་འདུག་ག་རེ་བྱས་པ་ཡིན་ན་རེད། ད་ཤེས་ཡོན་གྱི་ལས་ཀ་བྱས་ན་རེད། དམག་གི་ལས་ཀ་བྱས་ན་རེད། ཚོང་གི་ལས་ཀ་བྱས་ན་སོ་སོ་དབུས་ལ་བཞག་པའི་བསམ་བློ་དེ་བྱེད་ཀྱི་འདུག་སོ་སོ་དབུས་ལ་བཞག་ཡ་སོ་སོ་རང་དོན་དེ་བྱེད། གཉིས་ནས། ཕྱི་ཡི་མཐུན་རྐྱེན་ཡོད་རེད། ད་སྣ་ཚོགས་པ་ཞིག་ཡོད་རེད། ཕྱི་ཡི་མཐུན་རྐྱེན་འཕྲུལ་ཆས་དང་ལ་སོགས་པ་གནམ་གྲུ་ལ་སོགས་པ་ཁང་པ་ལ་སོགས་པ་ལ་སོགས་པ་སྣ་ཚོགས་ཡོད་རེད། བྱས་ཙང་ཕྱི་ཡི་མཐུན་རྐྱེན་གྱིས་ང་ཚོ་ལ་བདེ་བ་སྤྲད་ཀྱི་ཡོད་པ་དང་ཕྱི་ཡི་མཐུན་རྐྱེན་དེ་གཙོ་བོ་ལ་བཞག་ནས་རོ། དེ་སྒྲུབ་དགོས་པ་དེ་དཔེ་བསྒྲུབ་བྱ་གཙོ་བོ་ལ་བཞག་ནས་ལས་ཀ་བྱེད་སྟངས་དེ་གི་འགྲོ་སྟངས་དེ་མ་གཏོགས་མི་འདུག་ད་ད་དུང་ཡང་གལ་ཆེ་ཤོས་ཅིག་དེ་སོ་སོ་གིས་ག་རེ་འདོད་པ་ཡིན་ན་རེད། སོ་སོ་གིས་གང་འདོད་པ་དེ་བསྒྲུབས་ནས། སྤྱི་ཚོགས་བདེ་སྐྱིད་དང་ལྡན་པ་བྱེད་ཡ་ཅིག་དང་། སོ་སོ་གི་དམིགས་ཡུལ་ག་རེ་བཟུང་ཡོད་པ་ཡིན་དེ་ལ་སླེབས་པར་བྱེད་ཡ་གི་བསམ་བློ་དེ་འདྲ་ཅིག་མ་གཏོགས། རང་གི་འདོད་པ་ཡོད་རོ། འདོད་པ་སྐྱེ་ཡ་ཅིག་ཡོད་རོ། རང་གི་འདོད་པ་ཁོ་རང་རང་ལ་ཚོད་འཛིན་བྱས་ནས་འདོད་པ་ཁོ་རང་ལ་ཨ་ནི་ཚུར་ཁ་ལོག་ནས་བལྟས་བྱས་ནས། འདོད་པ་ཁོ་རང་རང་ལ་ཚུར་ཁ་ལོག་ནས་བལྟས་ནས་འདོད་པ་ལ་ཚོད་འཛིན་བྱས་ནས་བདེ་སྐྱིད་སྒྲུབ་སྟངས་དང་ སྤྱི་ཚོགས་དོན་དང་ལྡན་པ་ཅིག་དང་བདེ་སྐྱིད་དང་ལྡན་པ་ཅིག་སྒྲུབ་ཡག་གི་ལམ་ལུགས་དེ་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྒྲོམ་གཞི་དེའི་ནང་ལོགས། ཤེས་ཡོན་གྱི་སྒྲོམ་གཞི་དེའི་ནང་ལོགས་མི་འདུག་གསུང་གི་ཡོད་རེད། བྱས་ཙང་དེ་བྱས་དུས་སྒང་ལ་རོ། འཛམ་བུ་གླིང་སྤྱི་ཡོངས་ཀྱི་སྒྲོམ་གཞི་ག་འདྲ་ཅིག་ལ་བལྟས་པ། ཆབ་སྲིད་ཀྱི་སྒྲོམ་གཞི་ག་འདྲ་ཅིག་ལ་བལྟས་པ་ཡིན་ན་རེད། གང་ཚང་མ་ལ་རང་ཉིད་དབུས་ལ་བཞག་པའི་སྒྲོམ་གཞི་ཅིག་ལམ་ལུགས་ཆགས་བསྡད་ཀྱི་ཡོད་རེད། ཕྱི་ཡི་དངོས་པོའི་མཐུན་རྐྱེན་དེ་བྱས་བྲལ་ཏེ་དར་རྒྱས་གཏོང་བྱེད་ཅིག་ནས་འདི་བྱས་འགྲོ་ཡག་གི་སྒྲུབ་པའི་དེ་འདྲའི་གི་ལམ་ལུགས་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་རང་གི་འདོད་པ་དེ་ག་རེ་འདོད་ཀྱི་ཡོད་པ་ཡིན་དེ་སྒྲུབ་ཀྱི་སྒྲུབ་ཀྱི་བྱེད་ཅིག་ནས་བདེ་སྐྱིད་དང་ལྡན་པ་བྱེད་ཡག་གི་དེ་འདྲའི་གི་ལམ་ལུགས་ཅིག་མ་གཏོགས་དེ་མ་ཡིན་པའི་ལམ་ལུགས་མི་འདུག་རང་ཉིད་དབུས་ལ་མ་བཞག་པ་བྱས་ནས་སྤྱི་ཚོགས་དབུས་ལ་བཞག་ཡ་དང་གཞན་དབུས་ལ་བཞག་ནས་ཨ་ནི་སྤྱི་ཚོགས་བདེ་སྐྱིད་དང་ལྡན་པ་བཟོ་ཡ་གི་བསམ་བློ་དེ་ཁོ་རང་འཁོར་ཤེས་ཀྱི་མི་འདུག་རོ། བྱས་ཙང་དེ་ཡིན་དུས་སྒང་ལ་གཞན་དབུས་ལ་བཞག་པའི་ལམ་ལུགས་ཅིག་དང་ཤེས་ཡོན་ཅིག་དར་བ་ཡིན་ན་གཞི་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་ལ་སྤྱི་ཚོགས་མིའི་སྤྱི་ཚོགས་དེ་བདེ་སྐྱིད་ཕུན་སུམ་ཚོགས་པ་བྱམས་བརྩེ་དང་ལྡན་པའི་སྤྱི་ཚོགས་ག་འདྲ་ཅིག་ཡིན་དགོས་ཀྱི་ཡོད་པ་ནི་ཡིན་དགོས་ཡག་གི་སྤྱི་ཚོགས་དེ་ཏན་ཏན་ཨ་ནི་སླེབས་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རེད། འོ་དེ་གསུང་གི་ཡོད་རེད། གཞན་དབུས་ལ་བཞག་པ་ཟེར་རོ། དེ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་མེད་ན་གཞན་དབུས་ལ་བཞག་ཟེར་ལབ་ཡོང་དུས་སྒང་ལ་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན་དེ་རེད། གཞན་དབུས་ལ་བཞག་ཡག་གི་རིག་གཞུང་དེ་ད་ནང་པའི་རིག་གཞུང་དེ་ཆགས་བསྡད་ཀྱི་ཡོད་རེད། བཞག་དགོས་ཡག་དེ་ག་རེ་ཟེར་ལབ་དུས་རང་ལ་དགོས་ཡག་ཚང་མ་སྤྱི་ཚོགས་དང་གཞན་རྩ་ནས་ཚུར་ཡོང་དགོས་རེད། ང་རང་ཚོ་ལ་དགོས་ཡག་ཡོད་ཚད་རེད། ད་རང་གི་སྲོག་དང་བཅས་པ། རང་གི་ལུས་དང་བཅས་པ། རང་གི་ལུས་ངག་ཡིད་གསུམ། གཏམ་སྙན་གྲགས་རྒྱུ་ནོར་ལོངས་སྤྱོད་ག་འདྲ་ཅིག་ཡིན་ན་ཚང་མ་ལོ་གཞན་རྩ་ནས་ཚུར་ཡོང་གི་ཡོད་པ་ཡིན་དུས་ཀྱང་གཞན་དེ་རང་ཉིད་ལ་ལྟོས་ཏེ་རང་གི་བདེ་སྐྱིད་ཀྱི་འབྱུང་ཁུངས་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། འབྱུང་ཁུངས་དེ་གཙོ་བོ་ཡག་པོ་ཅིག་བརྩི་འཇོག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེ་དཀྱིལ་ལ་བཞག་ཐུབ་ན་བདེ་སྐྱིད་ཀྱི་འབྲས་བུ་དེ་དེ་ནས་ཁོ་ཟ་ཡོང་ཡོང་པ་རེད། ཡོང་ཡོང་པ་རེད། འོ་དེ་གསུང་གི་ཡོད་རེད། བྱས་ཙང་ཐུགས་འགན་དང་པོ་གིས་འོ་དེ་གསུང་གི་འདུག་འདི་རོ། ད་བསྐྱར་དུ་གདོང་ཅན་ཞུས་པ་ཡིན་ན་ད་ལྟའི་མི་གི་སྤྱི་ཚོགས་དེ་ག་འདྲ་འདྲ་བོ་ཅིག་རེད། མིའི་སྤྱི་ཚོགས་དེ་ག་འདྲ་ཞིག་ཡིན་དགོས་ཀྱི་རེད། ཨ་ནི་མི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ཨ་ནི་དཀའ་ངལ་ཆེ་ཤོས་དེ་ལ་གདོང་ལེན་བྱེད་ཡག་གི་ཐབས་ལམ་ག་རེ་རེད། འོ་དེ་དོན་ཚན་བཞི་དེ་གསུངས་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ཡོད་ཀྱི་རྒྱལ་སྤྱི་གི་ཤེས་ཡོན་གྱི་ལམ་ལུགས་སྒྲོམ་གཞི་དེ་ཕུན་སུམ་ཚོགས་པ་རོ། ད་དུང་ཀྱང་རོ། ད་ལྟ་ཡོད་བཞིན་པ་དེ་ལས་ཀྱང་ཕུན་སུམ་ཚོགས་པ་ཆགས་ཡག་གི་གསར་བརྗེ་གི་ལས་འགུལ་ཆེན་པོ་ཅིག་རེད་ཤག་ཟེར་ཏེ་དེ་འདྲའི་ཐོག་ནས་བསམ་བློ་འཁོར་གྱི་འདུག་འོ་དེ་ཞུ་ཡོད། ད་དོན་ཚན་དང་པོ་དེ་རེད་ཤག་ད་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་རེད། ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་སྤྱིར་བཏང་དེ་རེད། ཆོས་ལུགས་མཐུན་སྒྲིལ་གྱི་ལམ་སྟོན་དེ་ཡང་ད་ག་ཙམ་ཅིག་མི་བཟང་བཟང་གི་རོ། ནང་བཞིན་ཡག་པོ་བྱེད་དགོས་ཀྱི་རེད་ད་ཟེར་དེ་འདྲའི་གི་སེམས་པ་བཟང་པོའི་གི་གཏམ་བཟང་པོ་ཙམ་གསུངས་པ་དེ་འདྲའི་གཅིག་པུ་ཆགས་ཀྱི་ཡོད་མ་རེད། ད་དེ་གཏིང་ཟབ་པོ་ཆགས་ཀྱི་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་རང་ཉིད་ཆོས་ལུགས་པ་ཞིག་ཡིན་པའི་ཆ་ནས། ཆོས་ལུགས་པ་ཡོངས་རྫོགས་ལ་རང་གཞན་ལྷན་སྐྱེས་ལ་འཁྲི་ཡོད་འགན་མང་པོ་ཡོད་པའི་ནང་ལོགས་ལ་འགན་གལ་ཆེ་ཤོས་ཅིག་དེ་གསུངས་ཡོང་གི་ཡོད་རེད། འོ་ན་དེ་ཙམ་རེད་པས་ཟེར་ན་དེ་ཙམ་མ་རེད། ཆོས་ལུགས་མཐུན་སྒྲིལ་དེ་ཆོས་ལུགས་པ་ཚོ་ལ་གལ་ཆེན་པོ་ཙམ་མ་གཏོགས་མིའི་གི་སྤྱི་ཚོགས་ཁྱོན་ཡོངས་ལ་འབྲེལ་བ་མེད་རྒྱུ་དེ་རེད་ཟེར་ན་དེ་མ་རེད། ཆོས་ལུགས་མཐུན་སྒྲིལ་དེ་མིའི་གི་སྤྱི་ཚོགས་ལ་མིའི་རིགས་ཁྱོན་ཡོངས་རྫོགས་ལ་གལ་ཆེན་པོ་ཞིག་ཆགས་ཡོང་གི་ཡོད་རེད། རོ། འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོ་ཡེ་ཤུ་གི་ཆོས་ལུགས་ཀྱི་དད་པའི་རྗེས་འབྲང་པ། ཁ་ཆེ་ཆོས་ལུགས་ཀྱི་དད་པའི་རྗེས་འབྲང་པ། ནང་པའི་ཆོས་ལུགས་ཀྱི་དད་པའི་རྗེས་འབྲང་པ་ག་ཚོད་ག་ཚོད་འདུག་ཟེར་ད། ད་རང་གི་མིའི་སྤྱི་ཚོགས་ལ་ཧ་ལས་པའི་གལ་ཆེན་པོ་ཆགས་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཉིས་ནས་ཕྱོགས་གཞན་དག་ཞུ་བ་ཡིན་ན་མིའི་བསམ་བློའི་ནང་ལོགས་ལ་དཔེ་མི་རབས་ནས་མི་རབས་བསམ་བློའི་གི་གཏིང་ཟབ་ས་དེ་ནས་རོ། གཏིང་ཟབ་ཤོས་དེ་ནས་མིའི་སེམས་ལ་དབང་བསྒྱུར་ཟེར་ན་རེད། ཁ་ལོ་བསྒྱུར་ཐུབ་མཁན་གྱི་ནུས་པ་དེ་ཆོས་ལ་ཡོད་པ་ནང་བཞིན་སུ་གཅིག་ལ་ཡོད་མ་རེད། ཚན་རིག་ལ་ཡོད་མ་རེད། ད་ནང་བཞིན་གཞན་དག་ད་ཕར་བཞག་སུ་གཅིག་ལ་མེད་པ་རེད་རོ། དབང་ཤུགས་ཡོད་མཁན་ཚོ་ཡིན་ན་རེད། དཔལ་འབྱོར་ཡོད་མཁན་ཚོ་ཡིན་ན་རེད། མིའི་སེམས་ཁམས་ལ་དཔེ་གཏིང་ཟབ་ས་དེ་ནས་ཡིད་ཆེས་ཡོད་པ་བཟོས་བྱས་བྱས་ནས་བསམ་བློ་ལ་ག་ཚོད་རེད། ད་དབང་བསྒྱུར་ཟེར་ལབ་དགོས་རེད། ད་དབང་བསྒྱུར་ཟེར་ན་ཡང་དབང་བསྒྱུར་སྡུག་ཅག་ཟེར་གྱི་ཡོད་མ་རེད། ད་གང་ལྟར་མིའི་སེམས་ལ་དེ་འདྲའི་གི་དཔེ་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་མཁན་དེ་ཆོས་ལུགས་མ་གཞི་ཆོས་ལུགས་ཀྱིས་སྤྲད་པ་ནང་བཞིན་སུ་གཅིག་གིས་སྤྲད་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། འདོད་ན་ད་རེད། མི་འདོད་ན་ད་རེད། ང་ཚོ་བལྟས་པ་ཡིན་ན་ཧ་གོ་གི་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་བར་དུ་འཛམ་གླིང་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་དབང་སྒྱུར་མཁན་གྱི་རྒྱལ་པོ་ཆེན་པོ། དཔལ་འབྱོར་ཆེན་པོ་རོ། དམག་གི་དམག་དཔོན་ཆེན་པོ་ལ་སོགས་པ་སུ་ལྷག་འདུག་འདི་རེད། མི་མེད། མིང་ཙམ་ཡང་མེད་པ་ཁོ་བརླག་ཚར། ང་ཚོ་ཞེ་དྲག་ཞེ་དྲག་ལོ་རྒྱུས་སྦྱངས་ན་མ་གཏོགས་ཞེ་དྲག་སྐད་ཧ་གོ་གི་མ་རེད། ཆོས་ལུགས་དེ་དར་ནས་ལོ་སྟོང་ནང་དེ་ཕྱིན་པ་རེད། ལོ་སྟོང་ཕྲག་གསུམ་བཞི་གི་ལོ་རྒྱུས་ཡོད་རེད། ད་ལྟའི་བར་དུ་མིའི་སེམས་ནང་ལོགས་ལ་ ཧ་ལས་པའི་གཏིང་ཟབ་པོ་འཛུལ་བྱས་བྱས་ནས་བསྡད་ཐུབ་ཡ་དེ་འདྲའི་གི་ཁོ་ལ་ནུས་པ་ཅིག་ཡོད་རེད། ད་མིའི་རིགས་ལ་ཧ་ལས་པའི་གལ་ཆེན་པོ་རེད། ད་འོ་ན་ཆོས་ལུགས་མཐུན་སྒྲིལ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ལབ་དུས་ཡང་ཆོས་ལུགས་མཐུན་སྒྲིལ་བྱེད་ཟེར་དེ་ཨོ་ང་ནི་འཆམ་པོ་བྱེད་རོ། ཁ་ལག་འདྲ་མཉམ་དུ་ཟ། སྐད་ཆ་འདྲ་མཉམ་དུ་བཤད། ཨ་ནི་ཁྱེད་རང་ལ་ཅིག་དཀའ་ངལ་འདྲ་འཕྲད་པ་ཡིན་ན་ངས་ཅིག་དཀའ་ངལ་དེ་སེལ་ཡ་གི་རོགས་པ་བྱེད་ཐུབ་པ་དེ་ངས་བྱེད། ང་ལ་འཕྲད་དུས་ཁྱེད་རང་དེ་འདྲ་བྱེད་ཟེར་གི་དེ་འདྲའི་གི་སྤྱི་བཏང་གི་དཀྱུས་མ་སུ་འདྲ་ཅིག་སྐུ་མདུན་ནས་གསུངས་ཡོད་མ་རེད་དེ། ད་དེ་ཚོ་ཡང་ཅིག་རེད་ད་རེད། ཁོ་རང་ས་ནས་ཅིག་རེད། སྐུ་མདུན་ནས་ཆོས་ལུགས་མཐུན་སྒྲིལ་གསུང་ཡ་དེ་ལ། ཆོས་ལུགས་མཐུན་སྒྲིལ་དེ་ཡོང་ཡག་གི་འགལ་རྐྱེན་ཆེ་ཤོས་དེ་ག་རེ་རེད་འདུག་དེ་སེལ་ཡག་གི་གདོང་ལེན་གཙོ་བོ་དེ་རོ་ཐབས་ལམ་ཟབ་ཤོས་དེ་ག་རེ་རེད་འདུག་དོན་ཚན་མདོར་བསྡུས་ན་གཉིས་རེད། དེ་གཉིས་གསུངས་ཡོད་རེད། དོན་ཚན་རྒྱས་པོ་བྱས་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་བྱེད་སྟངས་ཀྱི་ཆོས་ལུགས་མཐུན་སྒྲིལ་བྱས་པའི་ཕན་ཡོན། མ་བྱས་པའི་ཉེས་དམིགས། ཆོས་ལུགས་མཐུན་སྒྲིལ་གྱི་འགལ་རྐྱེན། དེ་ལ་གདོང་ལེན་བྱེད་སྟངས། མཐུན་སྒྲིལ་བྱེད་པའི་ཚུལ་རོ། ད་ག་ནང་བཞིན་གྱི་མཐུན་སྒྲིལ་བྱེད་པའི་བརྒྱུད་རིམ་ག་འདྲས་སེ་ཡིན་པ། ད་དེ་རྗེས་དེ་འདྲས་ཀྱི་གཞུང་ལུགས་ཆ་ཚང་བ་ཅིག་ཆགས་ཡོད་རེད། དེ་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་དེ་ནང་ལོགས་ལ་གཟིགས་དང་ཧ་གོ་གི་རེད། ད་གཞུང་ལུགས་ཆ་ཚང་བ་ཅིག་ཟེར་ཡ་དེ་སྤྱིར་བཏང་འདི་རེད་ད། གཞུང་ལུགས་ཆ་ཚང་ཟེར་ན་སྤྱི་ཅན་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། སྤྱི་ཅན་མཁྱེན་གྱི་ཡོད་ཀྱི་མ་རེད། དཔེར་ན་རོ། ཕ་མས་སྤུ་གུ་ལ། ཨོ་ཚ་བ་འཕར་སོང་ན་སྨན་ཟ་ཨ། ཚ་བའི་སྨན་དེ་ཟ་ཤོག་ཨ། དེ་གིས་ཕན་གྱི་རེད་ཟེར་གི་དེ་འདྲའི་གི་བསླབ་བྱ་རྒྱག་ཡ་དེ་བསླབ་བྱ་ཙམ་རེད། དེ་རིག་པའི་གཞུང་ལུགས་ཅིག་རེད་ཟེར་ལབ་ཐུབ་ཀྱི་མ་རེད་རོ། གཞུང་ལུགས་ཆ་ཚང་ཅིག་རེད་ཟེར་ལབ་ཐུབ་ཀྱི་མ་རེད། གཞུང་ལུགས་ཆ་ཚང་ཅིག་ཟེར་ལབ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། ཚ་བ་རྒྱུ་དང་རྐྱེན་ག་རེ་ལ་བརྟེན་ནས་ཚ་བ་ཡོང་གི་རེད། ཚ་བ་ཡོང་པའི་སྐབས་ལ་ཨ་ནི་ཚ་བའི་གི་ན་ཚ་གི་རིམ་པ་འདྲ་པོ་ག་འདྲ་ཡོད་རེད། ཨ་ནི་དེ་ལ་སྨན་མི་འདྲ་མི་འདྲ་ག་རེ་བཏང་དགོས་ཀྱི་རེད། སྨན་དེ་འདྲ་བཏང་པ་ཡིན་ན་འབྲས་བུ་ག་འདྲ་ག་འདྲ་སེ་ཐོན་གྱི་རེད། སྨན་དེ་བཏང་པའི་སྐབས་ལ་ཚ་བའི་སྨན་བཏང་པའི་སྐབས་དང་ཚ་བ་ན་བའི་སྐབས་ལ་སྤྱོད་ལམ་ག་འདྲ་བྱེད་དགོས་ཀྱི་རེད། ཟས་ག་རེ་བསྟེན་དགོས་ཀྱི་རེད་ཟེར་གི། ཅིག་གཞི་རྩའི་གནས་སྟངས་ནས་འབྲས་བུ་བར་གྱི་སྒྲོམ་གཞི་ཆ་ཚང་ཡོད་པ་ཅིག་ལ་གཞུང་ལུགས་ཆ་ཚང་གཞུང་ལུགས་ཟེར་ཐ་སྙད་བཏགས་ཐུབ་ཀྱི་རེད་རོ། དེ་འདྲའི་ཅིག་ལ་གཞུང་ལུགས་ཟེར་གྱི་རེད། གང་འགྲོ་སྟངས་ཆ་ཚང་ཡོད་རོ། བྱས་ཙང་ཆོས་ལུགས་མཐུན་སྒྲིལ་བྱེད་སྟངས་ཀྱི་རིག་པའི་གཞུང་ལུགས་ཆ་ཚང་ཞིག་ཡོད་རེད། སྐུ་མདུན་གྱི་ཕྱག་དེབ་འདི་དང་དུས་རྒྱུན་དུ་བཀའ་སློབ་གནང་ཡ་འདི་ལ། ད་དེ་འདྲའི་གི་རིག་པའི་གཞུང་ལུགས་ཅིག་གསལ་སྟོན་གནང་ཡོད་རེད། ད་ག་རང་ཧ་ཅང་གི་ད་སྤྱི་བཏང་གི་མི་ཕལ་མོ་ཆེ་གིས་བྱེད་མ་ཐུབ་ཡ་གི་ཞལ་གྱིས་མཛད་རྗེས་ཆེན་པོ་ཅིག་འདི་ཐད་ཀ་དེ་ཡོད་རེད། ད་འོ་ན་སྐུ་མདུན་གྱི་ཆོས་ལུགས་མཐུན་སྒྲིལ་གནང་སྟངས་ཀྱི་དོན་ཚན་དེ་འདྲའི་གི་རིག་པའི་གཞུང་ལུགས་ཅིག་ཡོད་པའི་ནང་ལོགས་ལ་དོན་དག་གལ་ཆེ་ཤོས་གཉིས་དེ་ད་གིན་ཞུ་ཡ་དེ། ཆོས་ལུགས་མཐུན་སྒྲིལ་གྱི་དཀའ་ངལ་ཆེ་ཤོས་དེ་ག་རེ་རེད། དེ་ལ་གདོང་ལེན་བྱེད་ཡ་གི་ཐབས་ལམ་ཟབ་ཤོས་དེ་ག་རེ་རེད་ཟེར་ན། ཆོས་ལུགས་མཐུན་སྒྲིལ་གྱི་དཀའ་ངལ་ཆེ་ཤོས་དེ་འདི་རེད། ཆོས་ལུགས་གཞན་དག་ཅིག་དར་རྒྱས་ཕྱིན་སོང་ན་ངའི་ཆོས་ལུགས་དེ་ཉམས་ཆག་འགྲོ་གི་རེད། ཆོས་ལུགས་གཞན་དག་དེ་ལ་བརྩི་བཀུར་བྱས་པ་ཡིན་ན། ཆོས་ལུགས་གཞན་དག་དེ་ཆོས་ལུགས་དེ་ཚད་མ་ཡིན་པ་ཅིག་རོ། ཡང་དག་པ་ཡིན་པ་ཅིག་ཆོས་ལུགས་གཞན་དག་དེ་ཆོས་ལུགས་དེ་ཡག་པོ་ཡིན་པ་ཅིག་ངས་ངོས་ལེན་བྱས་པ་ཡིན་ན། རོ། ངས་དེ་ངོས་ལེན་བྱས་པ་ཡིན་ན། སོ་སོའི་ཆོས་ལུགས་དེ་ཉམས་ཆག་འགྲོ་གི་ཡོད་པ་དང་སོ་སོའི་ཆོས་ལུགས་ལ་དམའ་འབེབས་ལ་འགྲོ་གི་རེད། སོ་སོའི་ཆོས་ལུགས་ལ་གནོད་པ་བྱེད་ཀྱི་རེད་བསམ་བྱས་བྱས་ནས། དེ་འདྲའི་གི་བསམ་བློ་དེ་ང་ཚོ་རང་བཞིན་ལྷན་སྐྱེས་སླེབས་ཡོང་གི་རོ། རོ། ཆོས་ལུགས་གཞན་དག་དེ་དར་རྒྱས་ཞེ་པོ་འགྲོ། ངའི་ཆོས་ལུགས་དེ་ཉམས་དམའ་པོ་ཞེ་པོ་ཆགས་ཀྱི་རེད་བསམ་བྱས་དེ་ངོས་ལེན་བྱེད་མ་ཐུབ། དེ་ཆོས་ལུགས་མཐུན་སྒྲིལ་ལ་འགལ་རྐྱེན་ཆེ་ཤོས་དང་ཉེན་ཁ་ཆེ་ཤོས་དེ་གདོང་ལེན་བྱེད་ཁག་ཤོས་དེ་འོ་དེ་རེད། སེམས་ནང་ལོགས་ལ་དཀའ་ངལ་དེ་འདྲ་སླེབས་ཡོང་གི་རོ། བྱས་ཙང་དེ་ལ་སྐུ་མདུན་ནས་ཐབས་ལམ་གཉིས་གསུངས་ཡོད་རེད། ཐབས་ལམ་དང་པོ་དེ་དེ་རེད། ཆོས་ལུགས་གཞན་དག་ལ་གཞན་དག་གི་དངོས་ཡོད་གནས་ཚུལ་དངོས་དོན་ག་རེ་ཡིན་པ་དེ་ཁས་ལེན་བྱེད་དགོས་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་པའི་ཆོས་ལུགས་ག་འདྲ་ཅིག་ཡིན་ན་རེད། ཆོས་ལུགས་ཆེ་ཁག་ག་འདྲ་ཅིག་ཡིན་ན་རེད། ག་རེ་ལྟ་གྲུབ་ག་རེ་ཡིན་མིན་ལ་མ་ལྟོས་པའི་དངོས་ཡོད་གནས་ཚུལ་དང་ག་ཚོད་ཅིག་མཐུན་མ་མཐུན་སྐད་ཆ་དེ་ཕར་བཞག་ཆོས་ལུགས་ཆེ་ཁག་ཡོངས་རྫོགས་ཀྱིས་མི་ས་ཡ་མང་པོ་གི་དཀའ་ངལ་སེལ་རོགས་བྱས་ཡོད་རེད། མི་ས་ཡ་མང་པོ་གི་སེམས་ཀྱི་རྟེན་གཞི་ཆགས་བསྡད་ཡོད་རེད། རོ། སེམས་གསོ་གཏོང་མཁན་དེ་ཆགས་ཡོད་རོ། དཀའ་ངལ་འཕྲད་དུས་སྒང་ལ། བྱས་ཙང་དེ་འདྲའི་གི་ཕན་ཐོགས་ཡོད་བསྡད་པའི་དངོས་དོན་དེ་དངོས་གནས་ཚུལ་རེད། དེ་ཁས་ལེན་དགོས་རེད། གཅིག་བྱས། གཉིས་པ་དེ་ལ་རང་དང་ཆོས་ལུགས་མི་འདྲ་བ་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཁོ་ང་དང་ལྟ་གྲུབ་མི་འདྲ་བ་ཆགས་ཀྱི་འདུག་ཟེར་བྱས་ནས་བར་ཐག་རིང་པོ་བྱས་བྱས་ནས་ཕར་ཐག་རིང་པོ་ལ་གཡུག་ཡ་དེ་བྱས་པ་ལས། དངོས་ཡོད་གནས་ཚུལ་ལ་ག་འདྲས་ཆགས་བསྡད་ཡོད་ཟེར་ན། རང་དང་ལྟ་གྲུབ་མི་འདྲ་བ་དེ་རང་ཉིད་འཚོ་གནས་བྱེད་ཡ་དང་རང་ཉིད་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཡག་གི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། ད་དངོས་ཡོད་གནས་ཚུལ་ལ། རོ། རང་དང་ལྟ་གྲུབ་མི་འདྲ་བ་དེ་རང་གི་ལྟ་གྲུབ་དང་མི་འདྲ་བའི་ལྟ་གྲུབ་གཞན་དག་དེ་རང་ཉིད་ཀྱི་ལྟ་གྲུབ་ཕུན་སུམ་ཚོགས་པ་ཡོང་ཡ་དང་དར་རྒྱས་ཡོང་ཡ་གི་དགོས་མཁོ་རོ། ཆགས་བསྡད་ཀྱི་ཡོད་རེད། འོ་དེ་ཆགས་སྟངས་དེ་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་ནང་ལོགས་ལ་གསལ་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་པ་ཡིན་ན་ལས་སླ་པོ་ཅིག་བྱས་ནས་ཤེས་ཐུབ་ཀྱི་རེད་བསམ་གི། དེ་འགྲོ་ལུགས་འགྲོ་སྟངས་དེ་རོ། ཏོག་ཙམ་གོ་ནས་གལ་སྲིད་གསལ་པོ་མ་ཆགས་པ་ཡིན་ན་དྲི་བའི་ཁ་ཐུག་ལ་དྲིས་ན་འགྲིག་གི་འདུག་ད་ཕྱོགས་གཞན་དག་ཅིག་ནས་ཆོས་ལུགས་ལ་རེད་བ། ཐབས་ལམ་ཞིག་ད་དོན་ཚན་གཙོ་བོ་དེ་ནི་རེད། དོན་ཚན་གཞན་དག་ཅིག་ནས་ཆོས་ལུགས་ཕན་ཚུན་བར་ལྟ་གྲུབ་མི་འདྲ་བ་ཡོད་རེད། ཡིན་ན་ཡང་ཆོས་ལུགས་ཡོངས་རྫོགས་ཀྱི་བསླབ་བྱ་དེ་གཅིག་རེད། བསྒྲུབ་བྱ་མཐར་ཐུག་དེ་གཅིག་རེད། ག་རེ་རེད། སེམས་ཅན་ལ་ཕན་པ་སྒྲུབ་ཡ། བྱམས་བརྩེ་སྒོམ་ཡ། གཞན་ལ་ཕན་པ་སྒྲུབ་ཡ་དེ་ཆོས་ལུགས་ཡོངས་རྫོགས་ཀྱི་བསླབ་བྱ་མཐར་ཐུག་རེད་ཤག་མཐར་ཐུག་གི་བསྒྲུབ་བྱ་དེ་གཅིག་པ་རེད་ཤག་སྒྲུབ་བྱེད་མི་འདྲ་བ་ཡོད་པ་དེ་གནད་འགག་ཡོད་མ་རེད་ཟེར་བ། ལམ་ཁ་མི་འདྲ་བ་ཡོད་པ་དེ་སྐྱོན་ཡོད་མ་རེད། སླེབས་ས་དེ་གཅིག་ཡིན་ན་འགྲིག་གི་བ་རེད། ཤར་ནས་སླེབས་ན་འགྲིག་གི་རེད། ནུབ་ནས་སླེབས་ན་འགྲིག་གི་རེད། ཁྱད་པར་གང་ཡང་མི་འདུག་ད། ཁྱོད་ཤར་ནས་ཡོང་གི་འདུག་ང་ནུབ་ནས་ཡོང་གི་འདུག་ཟེར་བྱས་ནས་རོ། ཤར་ནུབ་ནས་ཡར་འཛུལ་ས་གི་ལམ་ཁ་མི་འདྲ་བ་དེ་རྒྱུ་མཚན་དེ་བྱས་ནས་རྒྱག་རེས་རྒྱག་གི་བསྡད་པ་ཡིན་ན་ལྐུགས་པ་རེད་ཟེར་བ་རེད། ད་གང་མདོར་བསྡུས་ན་རོ། དེ་བྱས་མི་འདུག་ཤར་ནས་འགྲོ་ན་ནུབ་ནས་འཛུལ་ན་འཛུལ་ས་འཛུལ་ནས་མཐའ་མ་སླེབས་ས་དེ་གཅིག་པ་རེད་ཤག་བསྒྲུབ་བྱ་མཐར་ཐུག་དེ་གཅིག་པ་རེད་ཤག་བྱས་ཙང་ཨ་ནི། ཆོས་ལུགས་ཚང་མ་གིས་མི་སེར་བྱེད་རོགས་ཁྲིམས་དེ་བྱམས་བརྩེ་གི་ཁྲིམས་དང་གཞན་ཕན་གྱི་བསླབ་བྱ་དེ་བཏང་ཡོང་གི་འདུག་དེ་ལན་དེ་བཅད་ཡོང་གི་འདུག་བྱས་ཙང་དེའི་ཆ་ནས་རོ། མཐར་ཐུག་གི་དམིགས་ཡུལ་དེ་གཅིག་པ་ཡིན་པའི་ཆ་ནས་མཐུན་སྒྲིལ་བྱེད་ཐུབ་ཀྱི་རེད། འོ་དེ་འདྲ་གཅིག་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་དེ་གསུང་ཡོང་གི་རེད། ད་འགྲེལ་བཤད་རྒྱས་པོ་ཡོང་གི་ཡོད་ས་མ་རེད། ད་ད་དུང་ང་ལ་གཉིས་མཛད་འགན་ཕྱི་མ་གཉིས་དེ་ཞུ་ཡ་ལྷག་ཡོད་རོ། ད་དེ་ནས་མཛད་འགན་གསུམ་པ་དེ་སྐུ་མདུན་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་རེད་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། བོད་མི་མང་གི་མགོན་དང་སྐྱབས་རོ། དཔང་གཉིས་དེ་འདྲ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ལ་ཞབས་འདེགས་ཞུ་གི་ཡིན། བོད་མི་རིགས་ལ་ཞབས་འདེགས་ཞུ་གི་ཡིན། དེ་གསུང་གི་ཡོད་རོ། ད་ཞབས་འདེགས་ག་རེ་ཞུ་གི་ཡིན་གསུངས་དུས་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཡ་ཅིག་ཡིན། ཨ་ནི་བོད་ཀྱི་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱེད་ཡ་གི་ལས་འགན་དེ་འཁྱེར་གྱི་ཡིན། འགན་དེ་འཁྱེར་གྱི་ཡིན་ཟེར་གསུང་གི་ཡོད་རོ། ད་དེ་གི་ཡང་ག་རེ་གསུངས་ཡོད་རེད་ཟེར་ན། དོན་ཚན་མདོར་བསྡུས་དེ་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་ད་ངེས་པར་དུ་བདག་པོ་རྒྱག་ཐུབ་དགོས་ཡ་གི་དོན་དག་སྙིང་པོ་དེ་གསུངས་ཡོད་རེད། ད་བོད་པ་ཅིག་ཡིན་པའི་ངོས་ནས་དེ་བདག་པོ་མ་བརྒྱབ་པ་ཡིན་ན་བོད་པ་ཡིན་པའི་ཡིན་གོ་མ་ཆོད་པ། གང་ཞིག་བདག་པོ་རྒྱག་ཐུབ་པ་ཡིན་ན་བོད་པ་ཡིན་པའི་ཡིན་གོ་ཆོད་ཡ་གི་དོན་དག་སྙིང་པོ་དེ་འདི་དེ་ག་གསུངས་ཡོད་རེད། བོད་པ་ཞིག་ཡིན་པའི་ངོས་ནས་རོ། ངེས་པར་དུ་བྱ་ཐུབ་དགོས་ཡ་གི་དོན་ཚན་གཙོ་བོ་དེ་རེད་ད། ད་དེ་བྱེད་ཐུབ་པ་ཡིན་ན། ཨ་ནི་བོད་ཟེར་དེ་སྲུང་སྐྱོབ་ཐུབ་ཀྱི་ཡོད་པ། བོད་ཟེར་དེ་དར་རྒྱས་ཕུན་སུམ་ཚོགས་པ་ཡོང་ཐུབ་ཀྱི་ཡོད་པ། བོད་ཟེར་དེ་ཇི་སྲིད་འཇིག་རྟེན་གྱི་ཁམས་འདི་མ་སྟོང་གི་བར་དུ་གནས་ཐུབ་ཡ་གི་འོ་དེ་འདྲའི་གི་དོན་དག་སྙིང་པོ་དེ་འདི་དེ་ག་དེ་གསུངས་ཡོད་རེད། རོ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས་ནི། བོད་པའི་ཁོར་ཡུག་སྲུང་སྐྱོབ་བྱས་ཏེ་ང་རང་ཚོ་སོ་སོ་བསྡད་ས་གི་ཁྱིམ་ཚང་སྲུང་སྐྱོབ་བྱས་དེ་རེད། ཁྱིམ་ཚང་ཡང་སྲུང་སྐྱོབ་བྱས་མ་ཐུབ། ཁྱིམ་ཚང་འཕྲོ་བརླག་ཤོར་ན་ཨ་ནི་སྐད་ཆ་བཤད་ཡོད་མ་རེད། ང་ཚོ་རོ་ཁྱིམ་ཚང་བཟུང་གི་ཡིན་ཟེར་དང་། བོད་མི་རིགས་མ་ཉམས་པ་བྱས་ནས་གནས་ཡིན་ཟེར། གནས་ས་གི་གཞི་ཁོ་རང་ཤོར་ཚར་རེད་ཅེས་རོ་མེད་པ་ཆགས་ཤོར་བར་དེ་བྱས་ཀྱི་མེད་པ་བྱས་ཙང་ཁོར་ཡུག་སྲུང་སྐྱོབ་དེ་ཡང་བོད་པའི་ཁོར་ཡུག་སྲུང་སྐྱོབ་བྱས་ཏེ་ང་ཚོ་བོད་པ་གཅིག་ངོས་ནས་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་སྐོར་གསུངས་ཡོང་གི་ཡོད། ད་དེ་ཡིན་དུས་སྒང་ལ་ད་དེ་འདྲའི་གི་དོན་དག་གལ་ཆེན་པོ་དེ་རོ། ག་རེ་རེད་ཟེར་ལབ་ཡོང་དུས་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ། ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་ག་རེ་རེད། བོད་ཀྱི་སྐད་ཡིག་ཟེར་ན་ག་རེ་ཟེར་ལབ་ཡོང་དུས་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ཡོང་དུས་སྒང་ལ་མདོར་བསྡུས་ནས་བཤད་པ་ཡིན་ན་བོད་པའི་བསམ་བློ་དེ་རེད་ཟེར་རོ། བོད་པའི་ཆོས་དང་རིག་གཞུང་དེ་བོད་པའི་བསམ་བློ་དེ་རེད། མི་དེ་ག་འདྲས་ཅིག་ཡིན་མིན་དང་། མི་དེ་རོ། རླབས་ཆེ་ཆུང་ག་འདྲས་ཅིག་ཡིན་མིན་དང་། ད་ནང་བཞིན་གྱི་གཟི་བརྗིད་ག་འདྲས་ཡོད་མེད་དེ་མི་དེ་བསམ་བློ་ལ་ལྟ་དགོས་ཀྱི་རེད། ཕྱི་གཟུགས་པོ་ལ་གཙོ་བོ་ལྟ་ཡ་ཡོད་མ་རེད། གཟུགས་པོ་གཙོ་བོ་མ་རེད། ནང་བསམ་གཙོ་བོ་རེད། བྱས་ཙང་བོད་པའི་བསམ་བློ་དེ་རེད། ད་བོད་པའི་བསམ་བློ་དེ་ག་རེ་ལབ་ཡོང་དུས་སྒང་ལ་བོད་པའི་བསམ་བློ་དེ་རོ། མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བྱས་ནས་མ་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་ཡ་དང་མ་སེམས་ཅན་ཐམས་ཅད་ཟེར་བྱས་ནས་བསམ་བློ་གཏོང་ཡ་དེ་བོད་པའི་བསམ་བློ་རེད། བོད་པའི་སྤྱོད་པ་རེད། རོ། དེ་ཞེ་དྲག་གི་རླབས་ཆེན་རེད། འཛམ་བུ་གླིང་འདིའི་ནང་ལོགས་བོད་པ་མ་གཏོགས་དེ་འདྲ་ལབ་མཁན་མི་འདུག་བ། རོ། ད་མི་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཟེར་དེ་ཡེ་ཤུ་གི་ཆོས་ལུགས་ནང་ཡོད་ཀྱི་རེད། རོ། སེམས་ཅན་ཐམས་ཅད་སེམས་ཡོད་དོ་ཅོག་བདེ་བ་དང་ལྡན་པར་ཤོག་ཟེར་གྱི་ཞོགས་པ་ཡར་ལངས་དུས་ནས་སྨོན་ལམ་རྒྱག་མཁན་གྱི་མི་རིགས་ཧྲིལ་པོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རོ། དེ་མི་གཅིག་གཉིས་ཅིག་བོད་པའི་ནང་ལོགས་ལ་མི་གཅིག་གཉིས་ཅིག་དེ་འདྲ་ཡིན་པའི་སྐད་ཆ་མ་རེད་ད། ང་ཚོ་མི་རིགས་ཧྲིལ་པོ་ཁོ་རང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཧ་ཅང་གི་རླབས་ཆེན་ཅིག་རེད། དེ་བོད་པའི་བསམ་བློ་གཅིག་དེ་རེད། ད་བོད་པའི་བསམ་བློ་གཅིག་ནང་ལོགས་ལ་གཅིག་དེ་བོད་པའི་བསམ་བློ་དེ་ དེ་འདྲའི་གི་རྨི་ལམ་བཟོ་འདྲ་དེ་འདྲའི་གི་བསམ་པ་བཟང་པོ་ཁུར་བསྡད་པ་ཙམ་མ་གཏོགས་ཡང་བོད་པའི་མི་རིགས་དེ་ལྐུགས་པ་ཡིན་བསྡད་པའི་བཟོ་འདྲ་ཞིག་རེད་བ། མཐོང་བསྡད་མཁན་བཟོ་འདྲ་ཞིག་རྣམ་དཔྱོད་མ་འདང་མཁན་དེ་འདྲ་ཅིག་རེད་པས་ཟེར་ན་མ་རེད། བོད་པའི་བསམ་བློའི་ནང་ལོགས་ལ་གཅིག་དེ་གཏན་ཚིགས་རིག་པའི་གཞུང་ལུགས་དེ་ཧ་ལས་པའི་ཕུན་སུམ་ཚོགས་པ་ཞིག་ཡོད་རེད། ནཱ་ལེནྡྲ་གི་རིག་གཞུང་ནས་ཚུར་དྲངས་པའི་བོད་པས་བཤད་པའི་གཏན་ཚིགས་རིག་པའི་གཞུང་ལུགས་དེ་གཏན་ཚིགས་རིག་པའི་གི་འགྲོ་ལུགས་ཆ་ཚང་ཡོད་བསྡད་པ་ཞིག་དཔེ་ཆ་བཞག་ན་རྣམ་པ་ཚོ་གཅིག་བྱས་ན་རྟགས་རིགས་ལྟ་གི་ཡོད་ཀྱི་རེད། རྟགས་རིགས་ལྟ་དུས་སྒང་ལ་རྟགས་རིགས་ཀྱི་འགྲོ་སྟངས་ག་འདྲའི་འདྲ་པོ་འདུག་རོ། འགོ་དང་པོ་རྟགས་ཀྱི་མཚན་ཉིད་དང་དབྱེ་བ་དང་། ཨ་ནི་དབྱེ་བ་སོ་སོའི་གི་དོན་དག་དང་། ད་ག་ནང་བཞིན་གྱི་རྟགས་ཡང་དག་དང་རྟགས་རྣམ་དག་རྟགས་ཡང་དག་གི་ནང་གསེས་ཀྱི་ཁྱད་པར་དང་དབྱེ་བ་དང་། ཨ་ནི་རྟགས་ཡང་དག་ཟེར་ག་འདྲའི་ཅིག་ལ་ཟེར་གྱི་ཡོད་མེད་དང་། རྒྱུ་མཚན་ཡང་དག་པ་ཟེར་ན་ག་འདྲའི་ཅིག་ལ་ཟེར་གྱི་ཡོད་མེད་དང་། རྒྱུ་མཚན་ལྟར་སྣང་ཟེར་ན་ག་འདྲའི་ཅིག་ཆགས་འགྲོ་གི་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་རྟགས་གཏན་ཚིགས་ཡང་དག་དེ་མི་ལ་ཕར་བཀོད་པའི་ཁ་ཐུག་དེ་ལ་རིམ་པ་ག་འདྲ་ཅིག་སྒོ་ནས་གསུང་དགོས་ཀྱི་ཡོད་པ་དང་། ཨ་ནི་དེ་ཁ་ཐུག་དེ་ལ་ཚུར་གདོང་ལེན་ཅིག་གདོང་ལེན་དེ་འདྲ་བྱུང་བ་ཡིན་ན་ཕར་ག་འདྲ་སེ་ལོག་རྟོག་སེལ་དགོས་ཀྱི་ཡོད་པའི་ཐལ་འགྱུར་གྱི་སྐོར་དང་སྒྲུབ་ངག་གི་སྐོར་དེ་འདྲ། གཏན་ཚིགས་རིག་པའི་གི་འགྲོ་ལུགས་ཆ་ཚང་ཆ་ཚང་ཤོས་ཡོད་བསྡད་པ་དེ། ད་གཏན་ཚིགས་ལ་དོ་སྣང་བྱས་ཡོང་དུས་སྒང་ལ་མི་དེ་སྤྱང་པོ་ཡོད་པའི་རྟགས་རོ། རོ། ག་རེ་རེད་ག་རེ་རེད་ག་རེ་མ་རེད་ཟེར་བྱས་ནས་བྱས་ཙང་། གཏན་ཚིགས་རིག་པའི་གི་གཞུང་ལུགས་ཆ་ཚང་ཤོས་ཡོད་མཁན་གྱི་བསམ་བློ་དེ་བོད་པའི་བསམ་བློ་རེད། ད་ག་ནང་བཞིན་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་རྟེན་འབྱུང་གི་ལྟ་གྲུབ་བདག་པོ་རྒྱག་མཁན། རྟེན་འབྱུང་གི་ལྟ་གྲུབ་ལག་ལེན་བསྟར་མཁན། རྟེན་འབྱུང་གི་ལྟ་གྲུབ་པའི་ཆ་ཚང་ཤོས་དང་འགྲེལ་བཤད་རྒྱས་ཤོས་རྒྱག་མཁན་གྱི་མི་རིགས་དེ་བོད་མི་རིགས་རེད། དེའི་བསམ་བློ་དེ་བོད་པའི་བསམ་བློ་རེད། དེ་མ་གཏོགས་ཡང་བོད་པ་ཟེར་མཁན་དེ་ལྐུགས་པ་ཡིན་པ་དང་རྗེས་ལུས་ཡིན་པ་བཟོ་འདྲ་ཞིག་བསམ་བློ་འཁོར་སོང་ན། རྗེས་ལུས་ཡིན་མིན་ཟེར་དེ་ཁོ་སྐབས་དང་དུས་སོ་སོ་ལ་མི་འདྲ་བ་ལྟ་ཡ་རེད་བ། འཛམ་བུ་གླིང་ནང་ལོགས་ལ་ད་ལྟ་དེ་ཇིའུ་མི་རིགས་དེ་ཞེ་དྲག་གི་རླབས་ཆེན་རེད། འཇོན་པོ་རེད། རྒོད་པོ་རེད་ཟེར་བཞིན་ཚང་མས་བསྟོད་ར་གཏོང་ཡ་དེ་མི་རིགས་གཞན་སུ་གཅིག་དང་མི་འདྲ་བའི་ཁྱད་པར་དུ་འཕགས་པའི་མི་རིགས་ཡིན་པ་བསམ་བློ་ཡོད་པ་བཟོ་འདྲ་ཞིག་ཚང་ཚང་བཤད་ཀྱི་འདུག་བ། ཇིའུ་མི་རིགས་ཡར་རྒྱས་གཏོང་ཡ་དང་དེ་འདྲའི་དར་རྒྱས་བྱུང་བ་རེད་ཟེར་དེ་ནུབ་ཕྱོགས་པའི་ནུབ་ཕྱོགས་སྤྱི་ཡོངས་ལ་ཡོངས་གྲགས་ཀྱི་དར་བཞིན་པའི་དེང་རབས་ཀྱི་རིག་གཞུང་རིག་གནས་དག་རང་ནུབ་ཕྱོགས་པས་ག་རེ་སྲོལ་བཏོད་ཡོད་པ་ཡིན་ན་དེའི་གི་ཨ་ནི་འོག་ལ་ཕྱིན་བྱས་བྱས་ནས་དེ་རང་སྦྱང་བྱས་བྱས་ནས་ཕྱིན་པ་རེད་མ་གཏོགས། ང་ཚོ་བོད་པ་ནང་བཞིན་སོ་སོ་གི་རིག་གཞུང་གསར་པ་ཅིག་ཡར་གསར་གཏོད་བྱས་བྱས་ནས་སོ་སོ་གི་ལྟ་བ་དང་ལངས་ཕྱོགས་དང་བསམ་བློའི་རང་ཚུགས་ཅིག་གསར་གཏོད་བྱས་བྱས་ནས་རང་ཚུགས་ཅིག་ཟིན་བྱས་བྱས་ནས་ཨ་ནི་མི་གཞན་དག་སོ་སོ་གི་འོག་ལ་ཚུར་ཁྲིད་བྱས་བྱས་ནས་ཡར་རྒྱས་འགྲོ་རྒྱུ་དེ་མ་རེད། ད་ང་ཚོ་བོད་པས་སྔར་དམག་བརྒྱབ་པའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་དམག་གི་སྟོབས་ཤུགས་དེ་བོད་པ་ལས་ཆེ་བ་ཧ་ལམ་ཨ་ཡོད་ན་ཟེར་དེ་འདྲའི་ལབ་ཆོག་ཡ་ཡོད་རེད་རོ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ང་ཚོ་དམག་བརྒྱབ་པའི་སྐབས་ལ་ཨ་ནི་བོད་པའི་དེ་པའི་དམག་གི་སྟོབས་ཤུགས་ཆེ་ཤོས་གྲས་རེད་མ་གཏོགས་སྐྱོ་ཤོས་རྩ་ནས་ཡོད་མ་རེད། དམག་དང་མཚོན་ཆ་ལ་དོ་སྣང་བྱེད་པའི་སྐབས་ལ་དེ་འདྲ་ཅིག་རེད། རོ། ད་ང་ཚོས་དེ་ཚོ་ཚང་མ་བཞག་བྱས་བྱས་ནས་ནང་ཆོས་ཚུར་འདི་འདྲའི་ཞུས་ཀྱི་ནང་པའི་གཞུང་ལུགས་རིག་པའི་གཞུང་ལུགས་ད་ནང་པའི་གི་རིག་པའི་གཞུང་ལུགས་འདི་འདི་དང་ད་འབྲེལ་བ་ཆགས་བསྡད་ཡ་དང་། ད་འདི་དང་འབྲེལ་བ་གཏིང་ཟབ་པོ་ཆགས་བསྡད་ཀྱི་ཡོད་རེད། རིག་གནས་རིག་པའི་གནས་10་ཟེར་ཡ་དང་རོ། རིག་པའི་གནས་ལྔ་ཟེར་ཡ་འདི་ཚོ་གྲས་ཚོ་འདི་འདྲའི་ཞུས་ནས་བོད་པའི་རིག་གཞུང་འདི་ཆ་ལག་ཚང་བ་ཅིག་བཟོས་ཡོད་རོ། ད་རང་ཟིན་ནས་ལོ་སྟོང་ཕྲག་གི་རིང་ལ་འདི་ཟིན་བསྡད་པ་རེད། འདི་ཁོ་རང་ཁོ་རང་ལ་རང་ཚུགས་ཅིག་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དང་དེའི་རྒྱུན་འཛིན་འདི་ཞེ་པོ་ཅིག་ཡག་པོ་བྱེད་ཐུབ་པ་ཡིན་ན། འཛམ་གླིང་ཡོངས་རྫོགས་ཀྱི་སྣེ་ཁྲིད་བྱེད་ཐུབ་ཡ་དང་། འཛམ་བུ་གླིང་ལ་ཕར་ཨ་ནི་བསླབ་བྱ་རྒྱག་ཐུབ་ཡ་ཅིག་དང་ཕར་ཁ་ལོ་བསྒྱུར་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། དེའི་ནུས་པ་དེ་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་འདུག་དེ་གསུང་གི་ཡོད་རེད། མི་ཡིས་ག་རེ་བྱེད་ཀྱི་འདུག་མི་ཡིས་རྗེས་ཟློས་བྱས་ནས་འགྲོ་ཡ་དེ། རྗེས་ཟློས་བྱས་ནས་འགྲོ་ནས་ཡར་རྒྱས་འགྲོ་ཡ་དེ་འགྲིག་དང་འགྲིག་གི་རེད། དེ་འགྲིག་གི་མ་རེད་ཟེར་གྱི་ཡོད་མ་རེད། མི་ཡིས་ག་རེ་ཤེས་ཀྱི་འདུག་དེ་ཨི་ཤེས་བལྟས་བྱས་བྱས་ནས། དེ་སློབ་སྦྱོང་བྱས་ནས་འགྲོ་ཡ་དེ་འགྲོ་སྟངས་གཅིག་རེད། དེ་ཁོ་རང་འགྲོ་སྟངས་གཅིག་རེད། དེ་འགྲིག་གི་མ་རེད་ཟེར་གྱི་ཡོད་མ་རེད། དེ་ཡིན་ནའི་སོ་སོ་ལ་རིག་གཞུང་ཕུན་སུམ་ཚོགས་པ་གཅིག་ཡོད་པ་དེའི་དར་སྤེལ་གཏོང་བྱས་བྱས་ནས་རེད་བ། ད་ཁ་ཐུག་ལབ་པ་ཡིན་ན་འཛམ་བུ་གླིང་ལ་ཕར་ལམ་སྟོན་པ་པོ་བྱས་བྱས་བྱས་ནས་རང་ཉིད་ཡར་རྒྱས་བཏང་པ་ཡིན་ན། སྔར་ཆོས་རྒྱལ་ཚོ་གིས་དམག་གི་སྟོབས་ཤུགས་ཀྱི་ཐོག་ནས་དེ་བྱས་པ་ནང་བཞིན་གྱི་ད་ལྟའི་གི་ཆོས་དང་རིག་གཞུང་དེ་གི་ནུས་པ་དེ་སྲུང་སྐྱོབ་བྱས་ནས་དེ་ཕར་སྟོན་ཐུབ་ན་དེའི་ཐོག་ནས་ཡོང་ཡ་འདུག་དེ་གསུང་གི་ཡོད་རེད། བྱས་ཙང་གལ་ཆེ་ཆུང་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། དེ་བརླག་ཤོར་སོང་ན་ང་ཚོ་ལ་ཁྱད་ཆོས་ཟེར་མཁན་མེད་པ་ཆགས་འགྲོ་གི་ཡོད་རེད་ད་རེད་བ། དེང་རབས་ཀྱི་རིག་གཞུང་གི་ཐོག་ནས་ང་ཚོ་བོད་པ་ལ་འདི་ཡིན་ཟེར་མཛུབ་བཙུགས་ཟེར་མཁན་མེད། མིས་ག་རེ་ལབ་ཀྱི་ཡོད་ན་ད་འདི་ག་འདྲ་ལབ་ཀྱི་འདུག་བལྟས་ནས་ཨ་ནི་སྦྱོང་ཡ་དེ་དེ་ད་རང་རེད། དེ་འདྲ་འདྲ་བོ་ཅིག་རེད། ད་ཁོར་ཡུག་སྲུང་སྐྱོབ་བྱས་ཏེ་བོད་པའི་ཁོར་ཡུག་འདི་ང་ཚོ་བོད་མི་ཚོ་ལ་གལ་ཆེ་ཆུང་ག་ཚོད་ཆགས་ཀྱི་ཡོད་མེད། དེ་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ཡོངས་ལ་འཛམ་གླིང་སྤྱི་གི་ཚ་དྲོད་རོ། འཕེལ་ཡག་གི་ཉེན་ཁ་ཅིག་སླེབས་ཀྱི་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་ལ་བོད་པའི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། བོད་པའི་གི་འཁྱགས་རོམ་དང་བོད་པའི་གི་གངས་དང་བོད་པའི་གི་རྩི་ཤིང་ནགས་ཚལ་དང་སྔོ་ལྗང་དང་བོད་པའི་གི་གཏེར་ཁ་དང་དེ་ཚོ་གྲས་དེ་སྲུང་སྐྱོབ་ཡ། བོད་པའི་ཆུ་རོ། བོད་པའི་གི་ཆུ་ལ་བརྟེན་ནས་འཛམ་བུ་གླིང་གི་མི་དུང་ཕྱུར་མང་པོ་ཅིག་འཚོ་བསྡད་ཀྱི་ཡོད་པ་དེ་ཚོ་གྲས་དེ་ གནས་སྟངས་དེ་ཤེས་པའི་ཐོག་ནས་དེ་འཛམ་བུ་གླིང་ཕར་ངོ་སྤྲོད་བྱེད་བྱས་ནས། བོད་སྲུང་སྐྱོབ་བྱེད་ཐུབ་ན་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད། བོད་སྲུང་སྐྱོབ་བྱེད་མ་ཐུབ་ན་བོད་ཀྱི་ཁོར་ཡུག་ཟེར་གྱི་ཡོད། ད་ཁོར་ཡུག་སྲུང་སྐྱོབ་བྱེད་མ་ཐུབ་ན་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པའི་གནས་སྟངས་དེ་ངོ་སྤྲོད་བྱེད་བྱས་ནས་འཛམ་བུ་གླིང་གི་འགན་ཆགས་བསྡད་ཀྱི་ཡོད་པ་ཅིག་རེད་བ། ང་ཚོ་བོད་པའི་ཁོར་ཡུག་དེ་ཁྱེད་རང་ཚོ་ང་ཚོ་བོད་པ་ལ་བལྟས་ནས་མ་བྱས་པ་ཡིན་ན་ཁྱེད་རང་ཚོ་སོ་སོའི་དོན་དག་ལ་ལྟོས་ནས། བརྟེན་བྱས་བྱས་ནས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་རེད་ད་ཟེར་བྱས་ནས། འོ་དེ་ཡི་གནད་དེ་གནད་འགག་དེ་ཐུགས་འགན་གསུམ་པའི་སྐབས་སུ་གསུངས་ཡོད་རེད། འོ་ད་དེ་གཅིག་རེད། ད་ཐུགས་འགན་བཞི་པ་དེ་རྒྱ་གར་དེ་ང་རང་ཚོ་གནས་ཚང་གཡར་ས་གི་གནས་བདག་ཆགས་བསྡད་ཀྱི་ཡོད་རེད། སྐུ་མདུན་ངོས་ནས་དུས་རྟག་ཏུ་རྒྱ་གར་དེ་སྐུ་མདུན་རང་ཉིད་རྒྱ་གར་གཞུང་གི་ཡུན་རིང་ཤོས་ཀྱི་སྐུ་མགྲོན་ཆགས་བསྡད་ཀྱི་ཡོད། ད་ད་ལྟའི་བར་དུ་འདི་བཞུགས་བྱས་བྱས་ནས་འདི་ནས་འཛམ་བུ་གླིང་ལ་སྐུ་མདུན་གྱི་མཛད་པ་འཕྲིན་ལས་རྒྱས་ཡ་དང་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཕར་སྟོན་བྱས་བྱས་ནས། ད་འཛམ་བུ་གླིང་གི་བོད་པ་ཟེར་མཁན་འདི་མཐོང་གི་ཡོད་རེད། བོད་པ་འདི་འདྲ་ཅིག་རེད་ཤག་བོད་ལ་ཆོས་དང་རིག་གཞུང་འདི་འདྲ་ཅིག་འདུག་བོད་པའི་དབུ་ཁྲིད་འདི་འདྲ་ཅིག་འདུག་དབུ་ཁྲིད་འདི་ལ་བསམ་བློ་འདི་འདྲ་ཅིག་འདུག་ཟེར་ཡ་གི་འདི་ཚང་མ་མཐོང་ཡ་དེ་རྒྱ་གར་ནས་བྱུང་བ་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། ད་ཕར་ཐུགས་རྗེ་ལེགས་འབུལ་འདི་ལ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡ་དེ་གལ་ཆེན་པོ་འདུག་རྒྱ་གར་དེ་ཧ་ལས་པའི་དར་རྒྱས་ཕུན་སུམ་ཚོགས་པ་བྱུང་ཡོད་རེད། ད་ལྟའི་གནས་སྐབས་ལ་དམག་དང་ཆབ་སྲིད་དང་དཔལ་འབྱོར་དང་དེང་དུས་ཀྱི་ཤེས་ཡོན་དང་རེད་བ། གང་ཅིའི་ཐད་ནས་རྒྱ་གར་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ། ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ཞེ་དྲག་གི་ག་སོ་གནས་བབ་མཐོན་པོ་ཟིན་བསྡད་པའི་རྒྱལ་ཁབ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། རེད་དེ་རྒྱ་གར་གྱི་སོ་སོ་གི་གནའ་རབས་ཀྱི་རིག་གཞུང་དེ་སྤྱི་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན་དེ་སྣང་མེད་ཤོར་ཤག་རྒྱ་གར་ལ་ཧ་ལས་པའི་ནོར་བུ་ཆེན་པོ་ཅིག་འདུག་ག་རེ་འདུག་ལབ་དུས་སྒང་ལ། རྒྱ་གར་གྱི་ད་ག་ཟེར་དགོས་རེད། མེས་པོ་དམ་པ་གྷན་དྷི་ཇི་ནས་འཚེ་བ་མེད་པའི་སྤྱོད་པ་དེ་འཛམ་བུ་གླིང་ལ་སྟོན་གནང་བ་རེད། འཚེ་བ་མེད་པའི་སྤྱོད་པ་ཟེར་དེ་ཧ་ལས་པའི་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པའི་སྤྱོད་པ་ཅིག་ཆགས་ཀྱི་ཡོད་རེད། འཚེ་བ་མེད་པའི་སྤྱོད་པ་ཟེར་དེ་སྒོམ་བྱས་བསྡད་ཡ་དང་ནུས་པ་མེད་པ་དང་ཁོ་ལ་ག་ཟེར་དགོས་རེད། སྟོབས་ཤུགས་མེད་བསྡད་པ་དང་དེ་འདྲ་རྩ་ནས་མ་རེད་ད། འཚེ་བ་མེད་པའི་སྤྱོད་པ་དེ་དངོས་གནས་བསམ་བློ་དངོས་གནས་བཏང་ཐུབ་མཁན་ཅིག་དང་དེ་གི་ནུས་པ་མཐོང་ཐུབ་མཁན་ཅིག་ཡིན་ན། རྡུལ་ཕྲན་མཚོན་ཆ་སྟོང་ཕྲག་མང་པོ་ལས་ཀྱང་འཚེ་བ་མེད་པའི་སྤྱོད་པ་དེ་དེ་གི་ལམ་ལུགས་དེ་དེ་གི་འགྲེལ་བཤད་དེ་རོ། དེ་གི་ནུས་པ་དེ་ཆེ་བ་ཡོད་རེད། རོ། དྲང་བདེན་ལས་ནུས་པ་ཆེ་བ་ཅིག་དང་འཚེ་བ་མེད་པའི་སྤྱོད་པ་ལས་ནུས་པ་ཆེ་བ་ཅིག་ཡོད་མ་རེད། འཛམ་བུ་གླིང་འདི་ནང་ལོགས་ལ་མི་སུ་འདྲ་ཅིག་ཡིན་ན་རེད། སྐྱག་རྫུན་བཤད་མཁན་ཅིག་ཡིན་ན་ང་བདེན་པ་ཡིན་ཟེར་ལབ་དགོས་ཀྱི་འདུག་ངས་སྐྱག་རྫུན་བཤད་མེད་ཟེར་རོ། ང་བདེན་པ་ཡིན་ཟེར། དེ་བདེན་པའི་ནུས་པ་དེ་ག་ས་བཟོད་ཀྱི་ཡོད་མ་རེད་ཁོས་རོ། ང་བདེན་པ་ཡིན་ཟེར་བདེན་པའི་འབག་དེ་གྱོན་ནས་འགྲོ་དགོས་ཀྱི་འདུག་བྱས་ཙང་འཚེ་བ་མེད་པའི་གི་སྤྱོད་པའི་ནུས་པ་དེ་མཐོང་ཐུབ་པ་དང་དེ་ལ་ཡིད་ཆེས་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ཧ་ལས་པ་ཅིག་ཡོད་རེད། ད་དེ་འདྲའི་གི་འཚེ་བ་མེད་པའི་སྤྱོད་པ་དེ་འཛམ་བུ་གླིང་ལ་སྟོན་པ་རེད་དེ། སྐུ་མདུན་ནས་འཚེ་བ་མེད་པའི་སྤྱོད་པའི་གི་རྒྱབ་ལོགས་ལ། སྙིང་རྗེ་གི་རིག་གཞུང་དེ། སྙིང་རྗེ་གི་སེམས་སྒོམ་པའི་ཚུལ་དང་ག་འདྲས་སུ་སྒོམ་དགོས་ཀྱི་ཡོད་པ་དང་གལ་ཆེ་ཆུང་ག་ཚོད་ཡིན་པ་དེ་གི་རིག་པའི་གཞུང་ལུགས་དེ་རྒྱ་གར་ལ་ཡོད་རེད་དེ། དེ་ད་འཛམ་བུ་གླིང་ལ་སྟོན་གྱི་ལྷག་བསྡད་ཤག་དེ་འཛམ་བུ་གླིང་ལ་སྙིང་རྗེ་གི་རིག་གཞུང་དེ་སྟོན་དགོས་ཀྱི་འདུག་ཟེར་རོ། དེ་ག་ཚོད་གལ་གནད་ག་ཚོད་ཆགས་ཀྱི་ཡོད་པ་དེ་ག་ཚོད་ཕན་གྱི་ཡོད་པ་རོ། འོ་དེ་གཅིག་རེད། གཉིས་ནས་རྒྱ་གར་ལ་ལོ་སྟོང་ཕྲག་མང་པོའི་གོང་ནས་སེམས་ཁམས་རིག་པ་ཅིག་ཞི་གནས་དང་ལྷག་མཐོང་གི་རིག་གཞུང་དེ་དར་ཤག་ཞི་གནས་ཀྱི་རིག་གཞུང་དང་ལྷག་མཐོང་གི་རིག་གཞུང་དེ་དར་ཤག་ཞི་གནས་དང་ལྷག་མཐོང་གི་རིག་གཞུང་དེ་ད་སེམས་སྦྱོང་བརྡར་བྱས་ཏེ་བསམ་བློའི་སྦྱོང་བརྡར་རང་གི་ཨ་ནི་བདེ་སྐྱིད་འགྲོ་ཡ་ཅིག་དང་མི་ཚེ་དོན་དང་ལྡན་པ་བྱེད་ཡ་ཅིག་དང་། ད་ག་ནང་བཞིན་དེའི་ཐོག་ནས་རང་གི་མི་ཚེ་ལ་ཅིག་འགྱུར་ལྡོག་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་གི་ལམ་ཁ་ཅིག་དེ་ཐད་ཀ་དེ་ཡོད་རེད། ད་དེ་རྒྱ་གར་གྱི་སྣང་མེད་ཤོར་ཤག་ད་རྒྱ་གར་དབུས་གཞུང་དང་བཅས་པ་དེ་ཚོ་ད་ཞུས་ན་འགྲིག་ཡོད་ཀྱི་རེད་གང་ཤེས་རོ། དོ་སྣང་ཤོར་ཤག་སྣང་མེད་ཤོར་ཤག་དེ་དོ་སྣང་བྱེད་དགོས་འདུག་ད་ཞི་གནས་ཀྱི་རིག་གཞུང་ཟེར་ལབ་ཡོང་དུས་སྒང་ལ་ཞི་གནས་ག་འདྲས་སེ་རོ། ཞི་གནས་སྒོམ་པ་ལ་ཐོག་མ་རྒྱུ་ཚོགས་ཐོག་མའི་གཞི་ག་རེ་ཚང་དགོས་ཀྱི་ཡོད་པ། ཨ་ནི་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་དེ་རེད་རོ། ད་ང་ཚོ་བོད་པའི་དཔེ་ཞི་གནས་སྒོམ་སྟངས་དང་ལྷག་མཐོང་སྒོམ་སྟངས་དེ་ཚོ་སྤྲད་དེ་དཔེ་ས་བཅད་དང་བཅས་པ་གོ་རིམ་དང་བཅས་པ་ག་འདྲས་སུ་འགྲོ་དགོས་ཀྱི་ཡོད་པ་འཛམ་བུ་གླིང་གི་ས་ཁྲ་ནང་བཞིན་གྱི་བཟོས་བཞག་ཡོད་རེད་ད་རོ། གཅིག་གཉིས་གསུམ་གོམ་པ་རྒྱག་ས་དེ་ཞི་གནས་ཀྱི་རྒྱུ་ཚོགས་ག་འདྲས་ཤིག་ཞི་གནས་སྒོམ་པའི་སྐབས་ལ་འོ་སེམས་གནས་དང་པོའི་ཁ་ཐུག་དེ་རིམ་པ་དང་པོའི་ཁ་ཐུག་ལ་ག་འདྲས་སུ་སྒོམ་དགོས་ཀྱི་རེད། སེམས་གནས་དང་པོ་དེ་ཨ་མཆོག་རྩ་ལ་སྒོམ་སྟངས་དེ་གོ་སོ་སོ་གི་ཐོས་ནས་དམིགས་པ་ལ་བཞག་ཡག་གི་དེ་འདྲས་ཀྱི་རིམ་པ་དང་པོའི་སྐབས་ཀྱི། དེ་ཏོག་ཙམ་ཡར་དུ་འགྲོ་དུས་སེམས་གནས་གཉིས་པ་རོ། འཇུག་པ། རྒྱུན་དུ་འཇུག་པ། གླེངས་ཏེ་འཇུག་པ། ཉེ་བར་འཇུག་པ། ཨ་ནི་ཞི་བར་འཇུག་པ། རྣམ་པ་ཞི་བར་འཇུག་པ་ཟེར་དེ་འདྲས་ཀྱི་རོ། ད་ཐ་མ་དགུ་པ་དེ་འདོད་ག་ས་སེམས་གནས་དགུ་པ་རྩེ་གཅིག་པའི་ཏིང་ངེ་འཛིན། རིམ་པ་དགུ་པ་བར་དུ་ཅིག་ནི་སོང་བྱས། དགུ་པའི་རྗེས་ལ་གཞི་ནས་ཞི་གནས་ཀྱི་བསམ་བློ་དེ་ཡོང་གི་ཡོད་དེ་བ། སེམས་དམིགས་པ་ལ་རྩེ་གཅིག་ཏུ་བཞག་ཐུབ་ཡ་གི། དེ་དུས་སྒང་ལ་དམིགས་པ་ལ་རྩེ་གཅིག་ཏུ་བཞག་ཐུབ་ཡ་གི་སེམས་ཁོ་རང་གི་ཏིང་ངེ་འཛིན་ཁོ་རང་རང་གི་ནུས་པ་དམིགས་བསལ་ཅིག་ཐོན་ཡོད་རེད། རོ། དེ་ཐོན་ཡོད་རེད་གསུང་གི་ཡོད་རེད་ད། བྱས་ཙང་དེ་གི་རིག་གཞུང་ཆ་ཚང་ཅིག་ཡོད་རེད་ད། དེ་ལ་ཡང་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་དགོས་ཀྱི་རེད། ནང་པ་སངས་རྒྱས་པ་ཅིག་ཡིན་དགོས་ཀྱི་རེད། དེ་འདྲ་གི་གསུངས་ཡོད་མ་རེད་ད། ཁོ་སུ་འདྲ་ཅིག་དགོངས་པ་ཡིན་ན་དེ་དགོངས་ཡ་ཡོད་རེད། དཀའ་ལས་རྒྱག་དགོས་ཅིག་རོ། བྱས་ཙང་དེ་གི་རིག་གཞུང་ད་ལྷག་མཐོང་སྒོམ་པའི་ཚུལ་ཡང་ལྷག་མཐོང་ཡིད་ལ་བྱེད་པ་དྲུག་ཡིད་ལ་བྱེད་པ་བདུན། དེ་འདྲའི་གི་རིམ་པ་ཆ་ཚང་ཅིག་གསུངས་ནས། དེ་འདྲའི་གི་སེམས་ཁམས་རིག་པ་སེམས་ཀྱི་འགྲོ་སྟངས་ཆ་ཚང་ཅིག་གསུངས་བཞག་འདུག་བྱས་ཙང་དེ་ཞི་གནས་དང་ལྷག་མཐོང་གི་རིག་གཞུང་དེ་རྒྱ་གར་ལ་ལོ་སྟོང་ཕྲག་གོང་ནས་དར་བཞག་ད་དེ་རྒྱ་གར་ཁྱེད་རང་ཚོ་གིས་སྦྱོང་། དེ་ཉམས་སུ་བྱེད། བོད་པའི་རྩ་ནས་ཚུར་ལེན། བོད་པས་རྒྱ་གར་རྩ་ལེན་པ་རེད། སླར་ཡང་བོད་པ་རྒན་ལ་བརྟེན་ནས་བོད་པའི་རྩ་ལ་ཕར་ལེན། ཨ་ནི་ཁྱེད་རང་ཚོ་འཛམ་བུ་གླིང་ལ་ཕར་སྟོན་ཡ་བྱས་པ་ཡིན་ན། ཨ་ནི་རྒྱ་གར་གྱིས་འཛམ་བུ་གླིང་ལ་སོ་སོ་ལ་ཡོད་པའི་རིན་ཐང་ཆེ་ནོར་བུ་དེ་ཕར་སྟོན་ཐུབ་ཡ་དེ་ཡོང་གི་རེད། འོ་དེ་གསུང་གི་ཡོད་རེད། ད་དེ་བྱས་ཙང་རྒྱ་གར་གྱི་དེང་དུས་ཀྱི་ཤེས་ཡོན་དེ་སྦྱང་བྱེད་ཅིང་དེ་ལ་ཞེ་པོ་ཅིག་དོ་སྣང་བྱེད་བྱེད་བྱས་ནས། ཨ་ནི་སྣང་མེད་དུ་ཤོར་ཡ་གི་སོ་སོ་གི་གནའ་རབས་ནས་ཡོད་བསྡད་པའི་རིག་གཞུང་རྩ་ཆེན་པོ་དེ་སྐུ་མདུན་ནས་ད་ཚུར་ལེན་བྱས་ད་ཕར་རྩིས་སྤྲོད་གནང་བ་རེད་བ། བྱས་ཙང་དེ་རྒྱ་གར་ལ་ཧ་ལས་པའི་ལེགས་སྐྱེས་ཆེན་པོ་ཅིག་རོ། དངུལ་དུང་ཕྱུར་དུང་ཕྱུར་དུང་ཕྱུར་མང་པོ་ཕུལ་ཡས་ད་ག་སེ་རེད་རོ། དེ་གས་མ་རེད། ད་ག་ནང་བཞིན་གྱི་གཞན་དག་སུ་འདྲ་ཅིག་བཟོས་བྱས་བྱས་ནས་ཕུལ་ཡས་དེ་ཅིག་རེད་དེ། དེ་གས་དགོས་ཀྱི་མ་རེད། ད་རྒྱ་གར་ལ་ག་རེ་ཕར་ཕུལ་ཡོད་རེད་ཟེར་ན། རིག་པའི་གཞུང་ལུགས་ཅིག་རོ། མི་ཡོངས་རྫོགས་ལ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་དང་། འཛམ་བུ་གླིང་ཡོངས་རྫོགས་ཀྱི་བསམ་བློ་བསྒྱུར་བཅོས་གཏོང་ཐུབ་ཡ་གི་རིག་པའི་གཞུང་ལུགས་ཅིག་ཕར་ཕུལ་ཡོད་རོ། དཔེར་ན་ཚན་རིག་གི་རིག་པ་དེ་དེང་སང་མི་ག་ཚོད་ལ་ཕན་ཐོགས་འགྲོ་ཐུབ་ཀྱི་འདུག་དེ་ནང་བཞིན་གྱི་རིག་པའི་གཞུང་ལུགས་ཅིག་ཕར་ཕུལ་ཡོད་རེད། དེ་ད་བོད་པ་ཅིག་ཡིན་པའི་ངོས་ནས་དེ་བོད་པ་གཅིག་གིས་ཕར་ཕུལ་ཐུབ་པ་རེད། དེ་ནང་ནས་ང་རང་ཚོ་བོད་པའི་དབུ་ཁྲིད་ཅིག་གི་ངོས་ནས་རོ། སྐུ་མདུན་གྱི་ངོས་ནས་ཕར་ཕུལ་ཐུབ་ཡོད་རེད། གཞན་དག་སུ་ཞིག་གིས་ཕུལ་ཐུབ་ཀྱི་མ་རེད། ད་རང་གི་ཞེ་དྲག་གི་རླབས་ཆེན་པོ་རེད། བྱས་ཙང་མཛད་འགན་བཞི་པ་དེ། རྒྱ་གར་ནང་ལོགས་ལ་གནས་ཚང་གཡར་ནས་ཡུན་རིང་པོ་བཞུགས་མཁན་གྱི་སྐུ་མགྲོན་ཅིག་ཡིན་པའི་ངོས་ནས་རྒྱ་གར་ལ་ཕར་ཕུལ་ཡ་གི་རིག་གཞུང་དེ་དེ་རེད། རྒྱ་གར་གྱི་རིག་གཞུང་བསྐྱར་གསོ་བྱེད་ཡ་གི་ཐུགས་འགན་བཞེས་ཡ་གི་འགན་བཞེས་ཡ་གི་ནང་དོན་དེ་འོ་དེ་འདྲ་ཅིག་རེད། ཐུགས་རྗེ་ཆེ་གནང་། ངས་འགྲེལ་བཤད་བསྡུས་བསྡུས་ཅིག་དེ་འདྲ་ཅིག་བཞག་གིན། དྲི་བ་ཡོད་ན་གནང་རོགས། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ངའི་མིང་ལ་བསྟན་འཛིན་འཆི་མེད་དང་། ཨ་ནི་ང་གོ་པལ་པུར་བོད་ཁྱིམ་ནང་འཛིན་རིམ་12་ནས་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཞིག་ཡིན། ཨ་ནི་དེ་རིང་ངས་རིན་པོ་ཆེ་མཆོག་ལ་ཨ་ནི་དོགས་འདྲི་དེ་ག་ཆགས་ཀྱི་འདུག་ལབ་ན། ཨ་ནི་འདི་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་དང་འབྲེལ་བ་ཆགས་ཀྱི་འདུག་ར། ཨ་ནི་འདི་ནང་ནས་ཨ་ནི་འཚེ་བ་མེད་པའི་སྤྱོད་པ་ཐོག་ལ། ཨ་ནི་སྤྱིར་བཏང་ད་ང་ཚོ་ནང་པ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ནི་ནང་པ་སངས་རྒྱས་ལབ་ན་ག་འདྲ་ཅིག་རེད་ལབ་ནས་ད་དྲི་བ་བསྐུར་མཁན་མང་པོ་ཆགས་ཀྱི་འདུག་ར། ཨ་ནི་འདི་སྔོན་ཅིག་ལ་ད་ང་རང་ལ་བྱུང་སོང་། ཨ་ནི་འདི་སྐབས་སུ་ངེད་ཀྱིས་ད་ནང་པ་སངས་རྒྱས་པ་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཞིག་ལ་ལབ་དགོས་རེད་ལབ་ནས་ལན་རྒྱག་ཡིན་ར། ཨ་ནི་འདི་དུས་ག་ལ་ད་དགེ་བཤེས་ལགས་ཅིག་གིས་ག་རེ་གསུངས་སོང་ལབ་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཅིག་པུ་ཞིག་ལབ་ན་འགྲིག་གི་མ་རེད་གསུངས་སོང་ར། འདི་དུས་ག་ལ་ཨ་ནི་ཚིགས་བཅད་ཅིག་ཡོད་རེད། འདི་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ལབ་འདུག་ར། ཨ་ནི་འོ་འདུག་ལན་རྒྱག་རེད་ལ། ཨ་ནི་ཚིགས་བཅད་འདི་ལན་རྒྱག་པ་དང་ཡང་ན་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལབ་ནས་ལན་རྒྱག་པ་འདི་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་ན། ཨ་ནི་རིན་པོ་ཆེ་གསུང་རོགས་གནང་ཞུ། ལགས་སོ་ལགས། ད་ནང་པ་སངས་རྒྱས་པ་ཟེར་ཡས་དེ་གཙོ་བོ་དེ་བསམ་བློའི་ཐོག་ནས་བཤད་དགོས་རེད། བསམ་བློ་བཏང་སྟངས་ག་འདྲས་ཅིག་ཡོད་མེད་ལ་བལྟས་ནས། བསམ་བློ་བཏང་སྟངས་དེ་འདྲས་ཅིག་ཡོད་པ་ཡིན་ན་ནང་པ་རེད། དེ་འདྲས་ཅིག་མེད་ན་ནང་པ་མ་རེད་ཟེར་བྱས་བསམ་བློའི་ཐོག་ནས་བཤད་དགོས་ཡས་དེ་ཨ་ཅང་ཅང་། ད་བསམ་བློའི་ནང་ལོགས་བསམ་བློ་བཏང་སྟངས་དེ་འཚེ་བ་མེད་པའི་བསམ་བློ་ཡོད་མཁན་སྤྱོད་པ་དེ་རོ། གཞན་ལ་གནོད་པའི་བྱ་བ་ལ་སོགས་པ་དེ་དག་མི་བྱེད་པ་བྱས། བསམ་བློའི་ནང་ལོགས་ལ་གཞན་ལ་བརྩེ་སེམས་དང་གཞན་ལ་གནོད་པ་བྱ་མི་རུང་བ་དེ་འདྲས་ཀྱི་འཚེ་བ་མེད་པའི་བསམ་བློ་དང་སྤྱོད་པ་ཡོད་བསྡད་པ་བསམ་བློ་དེ་བྱས། དེའི་སྒང་ལ་རྟེན་འབྱུང་གི་ལྟ་གྲུབ་ཚང་མ་ལོ་གཅིག་ཕན་གཅིག་གྲོགས་དང་གཅིག་སོ་སོ་སྐྱེ་བོ་གྲོགས་མེད་ཁེར་རྐྱང་། ང་ཚོ་ནང་བཞིན་དཔེ་ཞུ་བ་རེད། ད་དཔེ་ག་རེ་ཟེར་ག་ད་གི་ཆེ་བ་གང་མི་འདུག་གང་ལྟར་སོ་སོ་སྐྱེ་སུ་གང་ལ་མ་བརྟེན་པ་བྱས་རོ། ད་ལྟ་སྐུ་མདུན་གྱི་ཆོས་ལུགས་མཐུན་སྒྲིལ་གྱི་ཕྱག་དེབ་དེའི་ནང་ལོགས་ལ་ལུང་ཅིག་དྲངས་ཡོད་རེད། ཕྱི་རྒྱལ་མཁས་པ་ཞིག་གི་ལུང་ཅིག་དེ་ན་ག་རེ་གསུངས་ཡོད་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡོད་པའི་རིག་གཞུང་དང་ཆོས་ལུགས་རོ། ག་འདྲས་མི་དགོས་ག་འདྲས་ཅིག་ཡོད་ན། སོ་སོ་སྐྱེས་བུ་གི་མཁར་རྫོང་འདྲ་བོ་ཅིག་བརྩིགས་བྱས་བྱས་ནས་མཁར་རྫོང་རྫོང་མཁར་འདྲ་བོ་ཅིག་རོ། དགྲ་ཡོང་སོང་ན་ཡོང་མ་ཐུབ་ཡག་གི་དེ་འདྲའི་གི་མཁར་རྫོང་འདྲ་བོ་ག་འདྲ་ཅིག་བརྩིགས་ནས་ནང་ལ་བསྡད་པ་ཡིན་ན་རེད། སོ་སོ་སྐྱེས་བུ་དེ་ད་མ་ཡོང་ཨ། མི་གཞན་དག་མ་ཡོང་ང་རང་གཅིག་པུ་འདི་བསྡད་ཀྱི་ཡིན་ཟེར། དེ་འདྲའི་ཅིག་ནས་ཚུགས་ཐུབ་མཁན་སུ་གཅིག་ཡོད་མ་རེད། དེ་འདྲའི་ཅིག་མུ་མཐུད་ནས་གནས་ཐུབ་མཁན་གྱི་རིག་གཞུང་བྱེ་བྲག་པ་དང་། རིང་ལུགས་བྱེ་བྲག་པ་གཅིག་ཀྱང་ཡོད་མ་རེད། བྱས་ཙང་གཞན་ལ་མ་ལྟོས་པར་གནས་ཐུབ་མཁན་ཅིག་ཡོད་མ་རེད་ཟེར་རོ། གཞན་ལ་མ་ལྟོས་པར་རང་དབང་དུ་རང་སོ་སོ་གཅིག་པུ་ཐོག་ནས་ལངས་ཐུབ་མཁན་དང་གནས་ཐུབ་མཁན་ཡོད་མ་རེད། བྱས་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་ཚུལ་དེ་ཡོད་པ་ཡིན་ན་བསམ་བློའི་ཐོག་ནས་ནང་པའི་བསམ་བློ་རེད་ད་དེ་རོ། དེ་བསམ་བློའི་ཐོག་ནས་ནང་པ་རེད། སྤྱིར་བཏང་ནང་པ་འཇོག་སྟངས་ལ་མི་འདྲ་མང་པོ་རེད། ལྟ་གྲུབ་ཀྱི་སྒོ་ནས་ནང་པ་བཞག་སྟངས་ཅིག་ཡོད་རེད། སྤྱོད་པའི་ཐོག་ནས་ནང་པ་བཞག་སྟངས་ཅིག་ཡོད་རེད་རོ། ད་ཡིད་ཆེས་དད་པའི་ཐོག་ནས་ནང་པ་བཞག་སྟངས་ཅིག་ཡོད་རེད། བྱས་ད་ལྟ་ཆེད་ལ་གསུང་མཁན་གྱི་རྒན་ལགས་དེ་ཁོ་རང་གི་ཤོག་ནས་དགོངས་པ་བཞེས་ནས་དེ་ཙམ་གྱིས་འགྲིག་གི་མ་རེད་ཟེར་ལབ་འོང་དུས་དེ་ད་དུང་འགྲེལ་བཤད་མང་བ་དགོས་ཀྱི་རེད་གསུང་ཡས་དེ་དགོངས་པ་བཞེས་ས་ཅིག་རྒན་ལགས་ཁོ་རང་ལ་ཡོད་ཀྱི་རེད། ཡིན་ནའི་བསམ་བློའི་ཐོག་ནས་ནང་པ་ཡིན་མིན་ཟེར་དེ། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་བསམ་བློ་དེ་འདྲའི་ཡོད་མཁན་གྱི་ནང་པ་ལབ་པ་ཡིན་ན་དེ་ལབ་ཡག་གི་དེ་ཡོད་རེད། ཁུངས་ཡོད་རེད། དགོངས་པ་བཞེས་ས་ཏན་ཏན་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་རབ་ཏུ་བྱུང་བ་གཞན་ལ་འཚེ་བ་དང་ག་ས་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ། ད་གཞན་ལ་འཚེ་བ་བྱེད་མཁན་དེ་དགེ་སྦྱོང་ངའི་རྗེས་འཇུག་མ་རེད། འཚེ་བ་མི་བྱེད་མཁན་དེ་ངའི་རྗེས་འཇུག་རེད་གསུངས་འདུག་དེའི་ཐོག་ནས་བཤད་པ་ཡིན་ན་དེ་འདྲ་འདྲ་བོ་ཞིག་རེད། བྱས་ཙང་ཚིགས་བཅད་དེ་དང་སྡིག་པ་ཅི་ཡང་མི་བྱ་ཟེར་གྱི་ཚིགས་བཅད་དེ་དང་སྤྱོད་པ་འཚེ་བ་མེད་པ་ཟེར་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་དེ་ངོ་བོ་གཅིག་རོ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ན་རེད། དོན་གཅིག་ལ་བབ་ཡ་མ་གཏོགས་ངའི་ངོས་ནས་དོན་དག་ཁ་ཁ་ཅིག་གིས་མཐོང་ཐུབ་མ་སོང་། དེ་འདྲ་ཅིག་རེད། ད་ཡིན་ན་ནང་ཆོས་ནང་པ་ཡིན་དང་མིན་ཟེར་ཡོངས་གྲགས་ཀྱི་བཤད་སྲོལ་དེ་ཡིད་ཆེས་དད་པའི་སྒོ་ནས་བཞག་དགོས་རེད། སངས་རྒྱས་ལ་ཡིད་ཆེས་ཡོད་མཁན་དེ་ནང་པ། སངས་རྒྱས་ལ་ཡིད་ཆེས་མེད་མཁན་དེ་ལ་ནང་པ་སངས་རྒྱས་པ་མ་རེད་ཟེར་བྱས་ནས་སྐྱབས་འགྲོའི་སྒོ་ནས་གསུང་ཡ་ཅིག་ཡོད་རེད། ལྟ་གྲུབ་ཀྱི་སྒོ་ནས་གསུང་ཡ་ཅིག་ཡོད་རེད། བསམ་བློ་དེ་ཤུགས་མང་པོ་ཅིག་ནས་བཏང་ཡ་རེད་བསམ་གྱི་འདུག་བྱས་ཙང་དེ་འགལ་བ་གང་ཡང་མཐོང་མ་སོང་ངའི་ངོས་ནས།